ད་ལྟ་ང་རང་ཚོ་སྐྱབས་འགྲོའི་སྐོར་ལ་བཤད་དགོས་རེད། ཨ་ནི་སྐྱབས་འགྲོ་བཤད་པའི་ནང་ནས་ཨ་ནི་སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ་ཟེར་ཡ་དེ་འགྲོ་ཚར་རེད། ཨ་ནི་དད་པ་འདིའི་སྐབས་ལ་ནི་ཅིག་དད་པ་ལ་ཕན་ཐོགས་ཡ་ལ་སངས་རྒྱས་ཀྱི་ཡོན་ཏན་དང་དཀོན་མཆོག་གི་ཡོན་ཏན་དེ་འདྲ་དྲན་དགོས་ཀྱི་ཡོད་པ་ཡིན་ཙང་དེ་ད་ལྟ་རྗེས་ལ་ཡང་ཡོང་གི་རེད། ཨ་ནི་ད་ལྟ་དེ་ནི་མ་ཡང་ཡོང་གི་རེད། འོ་དེ་བྱས། ད་ས་བཅད་གཉིས་པ་དེ་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར་དེ་རེད། ཨ་ནི་ཡུལ་གང་ལ་སྐྱབས་སུ་འགྲོ་བ་ཟེར་དེ་གི་ནང་ལ་ཨ་ནི་སྐྱབས་ཡུལ་ངོས་བཟུང་བ་དངོས། དེ་སྐྱབས་སུ་ཡོད་པའི་རྒྱུ་མཚན། སྐྱབས་ཡུལ་དེ་ཨ་ནི་དཀོན་མཆོག་གསུམ་དེ་ག་འདྲ་རེད། སྐྱབས་ཡུལ་དེ་ག་རེ་རེད། དཀོན་མཆོག་གསུམ་རེད། དཀོན་མཆོག་གསུམ་དེ་ག་རེ་རེད། འོ་དེ་འདྲའི་གི་བཤད་ཡ་གཅིག་བྱས། ཨ་ནི་དཀོན་མཆོག་གསུམ་དེ་སྐྱབས་སུ་ཡོད་པའི་རྒྱུ་མཚན། སྐྱབས་ཡུལ་བྱེད་ན་འགྲིག་གི་རེད་ཟེར་ཡ་ཅིག་སྐྱབས་ཡུལ་འོ་དེ་འདྲའི་ཅིག་གི་ད་རྒྱུ་མཚན་བཤད་ཀྱི་ཡོད་རེད། འོ་དེ་རེད། ད་སྤྱིར་བཏང་སྐྱབས་འགྲོ་ཟེར་ཡ་དེ། ཨ་ནི་སྐྱབས་འགྲོ་བྱེད་ས་གི་ཡུལ་གཅིག་ལ་སོ་སོས་རེ་བ་བརྒྱབ་པའི་ད་སེམས་ནང་གི་ད་ག་ལབ་དགོས་རེད། བསམ་བློ་བཏང་སྟངས་འདྲ་བོ་ཅིག་རེད། གཙོ་བོ་བསམ་བློ་བཏང་སྟངས་དེ་རེད། དེ་ལ་བརྟེན་ནས་ལུས་དང་ངག་གི་སྤྱོད་པ་ཡོང་གི་རེད། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་དཔེར་ན་ང་ཚོ་དེ་ཅིག་ག་ལབ་དགོས་རེད། མི་སྐྱོ་བོ་དང་དེ་འདྲའི་སློང་མཁན་འདྲ་ཅིག་སླེབས་སོང་ན་དེ་སློང་ས་གི་ཡུལ་དེ་ལ་རེ་བ་རྒྱབ་དགོས་རེད། སྐྱབས་འགྲོ་བྱེད་དགོས་རེད། སྤུ་གུ་ཆུང་ཆུང་འདྲ་བོ་ཅིག་ཡིན་ན་སྐྱེས་ནས་ཟླ་བ་ཁ་ཤས་མ་གཏོགས་མ་འགྲོ་བ་དང་། ད་ཅིག་ལོ་གཅིག་གཉིས་འདྲ་བོ་ཞིག་ཡིན་ན་འདྲ། གང་ལྟར་སྤུ་གུ་ཆུང་ཆུང་དེ་འདྲ་ཡིན་ན་ཕ་མའི་ཕྱག་ལ་བསྡད་དེ་དགོས་མཁན་ཅིག་ཡོད་ར། གལ་སྲིད་ཕ་མ་ལས་ཀ་འདྲ་ཅིག་འགྲོ་ན་ཡང་སྤུ་གུ་བཅོལ་ས་ཅིག་ལ་ཡིན་གཅིག་མིན་གཅིག་བཅོལ་དགོས་ཡ། འོ་དེ་འདྲའི་གི་རིགས་འདི་སོ་སོའི་ཕ་མ་ད་འདི་གི་ནང་ནས་སྤྱིར་བཏང་འདྲ་བོ་བཤད་ན་མང་ཆེ་བ་སོ་སོའི་ཨ་མ་འདི་ལ་སྐྱབས་འགྲོ་བྱེད་དགོས་རེད། ཁོ་ཨ་མ་དེ་འཁྲིས་ལ་ཡོད་པ་ཡིན་ན་སེམས་པ་ལྷོད་ལྷོད་འདྲ་བོ་ཞིག་འདི་ལ་བློས་བཀལ་བསྡད་དགོས་ར། ཨ་ནི་ཡང་ཨ་མ་དེ་མེད་ན་ཁོ་བསྡད་ཐུབ་ཀྱི་མ་རེད། ཞེད་སྣང་ཡོད་རེད། དེ་ནང་བཞིན་གྱི་ད་སོ་སོ་ཅིག་ཨ་མ་ཡིན་ན་འདྲ་པ་ཕ་ཡིན་ན་འདྲ། དེང་སང་ཡིན་ན་ཅིག་ཡང་སྤུ་གུ་ཉར་མཁན་དང་ད་དེ་འདྲའི་མང་པོ་ཅིག་འདུག་འོ་དེ་འདྲའི་ག་འདྲ་ཡིན་དེ་འདྲའི་ཡོང་གི་རེད། ད་དེ་ནང་བཞིན་ད་ག་རེ་དཔེར་ན། ཧ་ཅང་གི་འཁྱག་བསྡད་མཁན་མི་གཅིག་ཡིན་ན། དེ་དྲོད་ཀྱི་རང་བཞིན་མེ་འདྲ་བོ་དང་དེ་འདྲ་ལ་སྐྱབས་བཅོལ་དགོས་རེད། སྐྱབས་འགྲོ་བྱེད་དགོས་རེད། ནད་པ་གཅིག་ཡིན་ན་ཁོ་རང་སྨན་པའི་དྲུང་ལ་རེ་བ་ཅིག་བརྒྱབ་ནས་འགྲོ་གི་ཡོད་དུས་དེ་སྐྱབས་འགྲོ་གཅིག་རེད་ད། བྱས་ཙང་དེ་འདྲ་ཡིན་དུས་སྤྱིར་བཏང་སྐྱབས་འགྲོ་ཟེར་ཡ་དེ་ལ་ཨ་ནི་སོ་སོ་གཅིག་གིས་གཅིག་ལ་རང་གི་ནུས་པས་མ་འདང་བའི་སྐབས་ལ་གཞན་དག་ཅིག་ལ་རེ་བ་བརྒྱབ་ཡ་གི་དེ་འདྲའི་གི་ཨ་ནི་ཅིག་བསམ་བློ་བཏང་སྟངས་ཅིག་ལ་སྐྱབས་འགྲོ་ཟེར་གྱི་ཡོད་པ་ཡིན་ཙང་། ཨ་ནི་སྐྱབས་འགྲོ་བྱེད་སྟངས་མང་པོ་ཡོད་རེད། སྐྱབས་འགྲོ་བྱེད་པའི་ཡུལ་དེ་ལ་མི་འདྲ་བ་འདྲ་མི་འདྲ་མང་པོ་ཡོད་རེད། ད་དེ་འདྲ་ཡིན་ཙང་། དེ་འདྲ་ཡིན་ཙང་ཨ་ནི་སྐྱབས་འགྲོ་ད་ཆོས་ལུགས་ཚོ་གི་ནང་ལ་ད་སྐྱབས་འགྲོ་སྐད་ཆ་བཤད་དུས་ཨ་ནི་ཅིག་ཆོས་ལུགས་ཁ་ཤས་ལ་ས་དང་རྡོ་དང་ཤིང་སྡོང་དང་དེ་འདྲ་ལ་གནས་པའི་ཨ་ནི་ལྷ་ཅིག་ཡོད་རེད་ཟེར་ནས་དེ་ལ་སྐྱབས་བཅོལ་བསྡད་མཁན་ཡོད་རེད། ཨ་ནི་ཡང་ཅིག་ཕྱི་རོལ་པ་དེ་འདྲ་ཡིན་ན་ད་དབང་ཕྱུག་དང་ཚངས་པ་ཟེར་ཡ་འདྲ་བོ་དེ་འདྲའི་གི་ལྷ་ལ་སྐྱབས་སུ་འགྲོ་མཁན། འཇིག་རྟེན་བཀོད་པ་པོ་ལ་སྐྱབས་སུ་འགྲོ་མཁན་དེ་འདྲ་ཡོད་རེད། ད་ང་རང་ཚོ་ནང་པ་ཆ་བཞག་ན་ད་ལྟ་ཨ་ནི་སྐྱབས་འགྲོའི་སྐད་ཆ་བཤད་དུས་སྐྱབས་སུ་འགྲོ་ས་གི་ཡུལ་དེ་སངས་རྒྱས་ཆོས་དགེ་འདུན་གསུམ་དེ་རེད། འདི་གསུམ་ཡོང་དགོས་ཡ་དེ་ག་རེ་རེད་ལབ་ན། ད་ལྟ་དོན་དག་ཆུང་ཆུང་ཆ་ང་ཆུང་གི་དེ་འདྲའི་ཐོག་ལ་སོ་སོ་གི་སྐྱབས་འགྲོ་བྱེད་ཀྱི་ཡོད་པ་ཡིན་ན། ཨ་ནི་ཅིག་འཇིག་རྟེན་པའི་ལྷ་དང་། ཡིན་ཅིག་ཀླུ་འདྲ་བོ་དང་། ད་རྒྱལ་པོ་འདྲ་བོ་དང་དེ་འདྲ་ག་འདྲ་ཡིན་ན་དེ་འདྲ་ལ་སྐྱབས་བཅོལ་ན་འགྲིག་གི་རེད། དེ་ཙམ་མ་ཡིན་པ། ནང་པའི་ཆོས་དེ་ཆོས་ཁོ་རང་གི་འགྲོ་སྟངས་ཀྱི་ཆ་ནས་བཤད་ན། ཐར་པ་དང་ཐམས་ཅད་མཁྱེན་པ། ཐར་པ་སྒྲུབ་ཡས་ཀྱི་ཆོས་ཅིག་རེད། བྱས་ཙང་། ཐར་པའི་གོ་འཕང་ཐོབ་ཡ་ལ། ཨ་ནི་སྐྱབས་འགྲོ་བྱེད་ས་གི་ཡུལ་དེ་སངས་རྒྱས་ཆོས་དགེ་འདུན་དེ་གསུམ་ཀ་ཚང་དགོས་ཀྱི་རེད། དེ་ནས་གཅིག་མ་གཏོགས་མེད་པ་ཡིན་ན། གཅིག་པོ་སངས་རྒྱས་གཅིག་པོ་ལ་སྐྱབས་འགྲོ་བྱས་ན་ཡང་འགྲིག་གི་ཡོད་མ་རེད། དེ་ཙམ་གྱིས་འདང་གི་ཡོད་མ་རེད། ཆོས་གཅིག་པོ་ལ་སྐྱབས་འགྲོ་བྱས་ན་ཡང་འདང་གི་ཡོད་མ་རེད། བྱས་ཙང་སངས་རྒྱས་ཆོས་དགེ་འདུན་གསུམ་ཀ་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། དཔལ་ལྡན་ཟླ་བ་གྲགས་པས་ སྐྱབས་འགྲོ་70པ་གི་ནང་ལ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ནས་གསུངས་ཡོད་རེད། བྱས་ཙང་། ཐར་པ་ཐོབ་ཟེར་ཡ་ཅིག་སོ་སོ་ཐར་པ་འདོད་མཁན་ཅིག་ཡིན་པ་ཡིན་ན། སངས་རྒྱས་ཆོས་དགེ་འདུན་འོ་དེ་གསུམ་ཀ་ལ་སྐྱབས་སུ་འགྲོ་དགོས་ཀྱི་ཡོད་རེད། བྱས་ཙང་ད་སངས་རྒྱས་ལ་སྐྱབས་སུ་འགྲོ་ལབ་དུས། སངས་རྒྱས་ཟེར་ན་བསམ་བློ་ག་རེ་འཁོར་གྱི་འདུག་ལོ་2600གོང་ལ་རྒྱ་གར་དུ་བྱོན་པའི་སྟོན་པ་ཤཱཀྱ་ཐུབ་པ་ཟེར། འོ་དེ་འདྲའི་གཅིག་པོ་ཅིག་བསམ་བློ་འཁོར་བསྡད་པ་དང་། སངས་རྒྱས་ཟེར་ན་ཨ་ནི་ཁོ་རང་གི་མིང་ཡིན་པ་འདྲ་བོ་ཅིག་དེ་འདྲའི་གི་བསམ་བློ་བཏང་སྟངས་ཅིག་ང་ཚོའི་སྤྱི་ཚོགས་ནང་ལ་ཡོད་རེད། འོ་དེ་འདྲ་བྱས་ན་འདི་ཙམ་གྱིས་འདང་གི་ཡོད་མ་རེད། སངས་རྒྱས་ཟེར་ཡ་དེ་ག་འདྲ་ཅིག་ངོས་འཛིན་དགོས་ལབ་ན། སློབ་དཔོན་ཕྱོགས་གླང་གིས་དེ་འདྲ་གསུངས་ཡོད་རེད། ཚད་མར་གྱུར་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ལོ་ཟེར། བྱས་ཙང་ཚད་མར་གྱུར་པ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། ད་ཁ་སང་ང་ཚོས་དང་པོ་གོང་དུ་གཅིག་བཤད་ཡིན་པ། ནང་པའི་ཆོས་ཀྱི་སྐྱབས་སྟངས་དེ་ག་འདྲ་རེད་ཟེར་ན། སངས་རྒྱས་ཀྱིས་མར་ཐར་པའི་ལམ་སྟོན་ནས། ཨ་ནི་ང་ཚོས་དེ་ཉན་ནས་དེ་ལ་ཉམས་ལེན་བྱས། སློབ་སྦྱོང་བྱས། ཉམས་ལེན་བྱས་ནས། ཨ་ནི་སངས་རྒྱས་ཀྱིས་ང་ཚོ་སྐྱབས་ཀྱི་ཡོད་རེད། དེ་མ་གཏོགས་ཅིག་རྫུ་འཕྲུལ་བསྟན་ནས་སྐྱབས་ཡ་འདྲ་བོ་དང་དེ་འདྲ་མ་རེད་ཟེར། ང་ཚོ་ཡང་འཇིག་རྟེན་བཀོད་པ་པོ་གིས་འཇིག་རྟེན་བཀོད་ནས་ཡང་ཅིག་སྐྱབས་སྐད་ཆ་བཤད་པ་ནང་བཞིན་ཡང་མ་རེད། ཁ་སང་ང་ཚོས་བཤད་ཡིན་པ། འོ་དེ་སེམས་ལ་བཞག་དགོས་རེད། བྱས་ཙང་ཚད་མར་གྱུར་པ་ཟེར་དུས་ཨ་ནི་ཐར་པའི་ལམ་སྟོན་ཡ་ལ་ནོར་འཁྲུལ་རྩ་བ་ཉིད་ནས་མེད་པ། དེ་གི་གནས་ཚུལ་ཡོངས་སུ་རྫོགས་པ་མཁྱེན་བསྡད་མཁན། འོ་དེ་འདྲ་ཅིག་ལ་ཚད་མར་གྱུར་པ་ཟེར་དགོས་རེད། ད་ཚད་མར་གྱུར་པ། ང་རང་ཚོ་བདག་ཅག་གི་སྟོན་པ་ཟེར་ཡ། སངས་རྒྱས་ཟེར་ཡ་དེ་ཚད་མར་གྱུར་པ་རེད་ཟེར་དགོས་རེད། ད་དེ་འདྲའི་ཚད་མར་གྱུར་པ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། སྐྱེ་བ་ཐོག་མ་མེད་པ་ནས་སངས་རྒྱས་ཡིན་པ་ཅིག་ང་རང་ཚོ་སྐྱེ་བ་ཐོག་མ་མེད་པ་ནས་སེམས་ཅན་ཡིན་པ་ཅིག་མ་འོངས་པ་ཡིན་ན་ཡང་ག་དུས་ཡིན་ན་ང་ཚོ་སངས་རྒྱས་གོ་འཕང་ཐོབ་ཡ་མེད་པ་དེ་འདྲ་མ་རེད། སངས་རྒྱས་དེ་ཚོ་ཡང་སྐྱེ་བ་དུ་མའི་སྔ་རོལ་དུ་སེམས་ཅན་རེད། ང་རང་ཚོ་དང་གཅིག་པ་རེད། ད་ཁོ་རང་ཚོ་སངས་རྒྱས་ཟེར་ནས་ང་རང་ཚོ་གི་ད་ལྟ་ཕྱག་འཚལ་བསྡད་དགོས་ཡ་དེ་ག་འདྲས་ཆགས་རེད་ལབ་ན། ཨ་ནི་ཐུགས་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་ནས། ཨ་ནི་ལམ་ལ་སློབ་དཀའ་ལས་བརྒྱབ་ནས་དེ་བྱུང་རེད། བྱས་ཙང་ང་རང་ཚོ་ད་ལྟ་བར་དུ་འཁོར་བ་ན་ལྷག་བསྡད་ཡ་དེ། འདི་ག་སེ་ཡར་རྒྱས་མ་འགྲོ་བ་ཞིག་ལྷག་བསྡད་ཡ་དེ། ཨ་ནི་སོ་སོ་ག་དུས་ཡིན་ན་རང་གཅེས་འཛིན་ཟེར་ཡ་དེ། ཨ་ནི་རང་བདག་འཛིན་ཟེར་ཡ། འོ་དེ་འདྲའི་ཅིག་ལ་ང་ཚོས་ད་ང་ཚོའི་སེམས་ཀྱི་ནང་ནས་དབང་བསྒྱུར་མཁན་དེ་རང་གཅེས་འཛིན་བདག་འཛིན་ཟེར་ཡ། འོ་དེ་གི་དབང་བསྒྱུར་བསྡད་ཡོད་རེད། ང་ཚོ་སེམས་དེ་དེ་གི་གཞན་དབང་དུ་བཏང་བསྡད་ཡོད་རེད། བྱས་ཙང་ད་ལྟ་བར་དུ་ང་རང་ཚོ་ལྷོད་ཡངས་ཤོར་ནས་ང་རང་ཚོ་འདུག་འཁོར་བ་ན་ལྷག་བསྡད་པ་རེད་མ་གཏོགས་ཅིག་གི་དཔེར་ན་ལོ་2600གོང་ལ་བྱོན་པའི་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་དེ་ཡང་ཐོག་མ་མེད་པའི་གནས་སྐབས་ནས་བཤད་པ་ཡིན་ན་ང་རང་ཚོ་དང་གཅིག་པ་རེད། བྱས་ཙང་དེ་འདྲ་ཡིན་དུས་ཚད་མར་གྱུར་པ་ཟེར་ཡ་འདི་གི་ག་རེ་གོ་དགོས་རེད་ལབ་ན། སངས་རྒྱས་འདི་ཡང་དཀའ་ལས་བརྒྱབ་ནས་བྱུང་བ་ཅིག་རེད། ང་རང་ཚོ་ཡིན་ན་ཡང་ཨ་ནི་སངས་རྒྱས་ཀྱིས་གསུངས་པའི་ལམ་སྟོན་ནང་བཞིན་བྱས་ནས་དཀའ་ལས་བརྒྱབ་པ་ཡིན་ན་ང་རང་ཚོ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་རེད་ཟེར། ཚད་མར་གྱུར་པ་ཟེར་དུས་ཚིག་འདི་གི་ནང་ལ་འདི་གོ་དགོས་རེད། ད་དེ་འདྲའི་གི་སངས་རྒྱས་ད་ཚད་མར་གྱུར་པ། འོ་དེ་འདྲའི་ག་འདྲས་བྱུང་རེད་ལབ་ན། འགྲོ་ལ་ཕན་བཞེད་པ། སྟོན་པ། བདེ་གཤེགས་སྐྱོབ་པ་ཟེར་ནས་ད་དོན་དག་བཞི་ཡོད་རེད། འགྲོ་ལ་ཕན་བཞེད་པ་ཟེར་དུས་སངས་རྒྱས་དེ་ཐོག་མར་བྱུང་ས་དེ་ཨ་ནི་བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ། བརྩེ་བ་སྙིང་རྗེ་ཆེན་པོ་གོམས་པ་མཐར་ཐུག་པ་ཞིག་གོམས་ནས་བྱུང་རེད་ཟེར་གོ། དཔེར་ན་ད་དེ་སྙིང་རྗེ་གི་ཚད་དེ་འདྲ་བོ་དེ་ག་འདྲས་ཅིག་ཡོད་ལབ་ན། ང་རང་ཚོ་ཐ་མལ་པ་དེ་གི་སོ་སོ་རང་གིས་རང་ཉིད་ལ་བརྩེ་བ་དང་ཤ་ཚ་ཅིག་ཡོད་ར། སོ་སོ་རང་ཉིད་གལ་ཆེ་ཤོས་བརྩི་གི་ར། འོ་དེས་ཀྱང་ཨ་ནི་སངས་རྒྱས་ཀྱི་ཐུགས་ཀྱི་སངས་རྒྱས་མ་གོ་བྱང་ཆུབ་སེམས་དཔའ་དེ་ཚོ་གི་ཐུགས་ཀྱི་བརྩེ་བ་སྙིང་རྗེ་དེ་གི་འགྲན་ཟླ་ཆོག་གི་མ་རེད་ཟེར་གོ། བྱས་ཙང་དེ་འདྲས་ཅིག་ཡོད་རེད། ག་རེ་ལབ་ན་ང་རང་ཚོ་གི་སོ་སོ་རྩ་ཆེན་པོ་བརྩི་ཡ་དེ་སྐབས་རེ་སོ་སོ་ལ་དོན་དག་ཅིག་དཔེ་སྡུག་ཅག་ཨ་ཆེ་འུ་ཐུག་ དེ་འདྲས་ཀྱི་གནས་ཚུལ་བྱུང་ན་རང་གིས་རང་ཉིད་མེད་པ་བཟོ་མཁན། རང་གིས་རང་ཉིད་ལ་གནོད་པའི་ལས་ཀ་བྱེད་མཁན་དེ་འདྲས་མང་པོ་ཡོང་གི་ཡོད་རེད། བྱས་ཙང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཟེར་ཡ་དེ་ཚོ། འགྲོ་བ་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་། གནོད་པའི་གནས་སྐབས་དང་གོ་སྐབས་ཟེར་དེ་རྩ་བ་ཉིད་ནས་མེད་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། བརྩེ་བ་སྙིང་རྗེ་ཆེན་པོའི་གཞན་དབང་དུ་གྱུར་པ་ཟེར་ཡ་དེ། སྙིང་རྗེ་དེ་ཚད་མཐོ་ལོས་དེ་འདྲ་ཅིག་རེད། དེ་ནས་ཨ་ནི་དེ་འདྲའི་སྙིང་རྗེ་ཆེན་པོ་གཞན་དབང་དུ་གྱུར། ཅིག་སེམས་བཟང་བ་ཙམ་གྱིས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དེ་ཡོང་གི་རེད་པས་ལབ་ན་དེ་ཡོང་གི་མ་རེད། བྱས་ཙང་འདི་ཡིན་དུས་ད་ཆོས་རྣམས་ཀྱི་གནས་ལུགས་འདི་ཤེས་དགོས་ཀྱི་ཡོད་རེད། བྱས་ཙང་དེའི་རྗེས་ལ་སྟོན་པ་ཟེར་ཡ་དེ་རེད། ད་སྟོན་པ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། བདག་མེད་པའི་གནས་ལུགས་དེ་ཤེས་དགོས་རེད་ཟེར་དགོས་རེད། དེ་ནས་ཨ་ནི་ད་བདེ་གཤེགས་ཟེར་དུས་ཨ་ནི་སོ་སོ་རང་དོན་མཐར་ཕྱིན། སོ་སོ་རང་གི་ངོས་ནས་སྐྱོན་གྱི་རིགས་ཆ་ཚང་བ་མེད་པ་སྤངས་ཚར་བ་བྱས། ཡོན་ཏན་གྱི་རིགས་ཆ་ཚང་རྫོགས་ཚར་བ་བྱས། འོ་དེ་འདྲ་བྱེད་དུས་རང་གི་དོན་དེ་ཕུན་སུམ་ཚོགས་པ་ཅིག་བྱུང་བ་རེད་ཟེར་བ་རེད། དེ་བྱུང་ནས་ཨ་ནི་སེམས་ཅན་གྱི་དོན་དེ་བྱེད་དགོས་ཀྱི་རེད། བྱས་ཙང་སྐྱོབ་པ་ཟེར་ཡ་དེ་རེད། ཨ་ནི་སེམས་ཅན་གྱི་དོན་བྱེད་སྟངས་དེ་ག་འདྲ་རེད་ལབ་ན། གདུལ་བྱ་སེམས་ཅན་རྣམས་ལ་ཐར་པའི་ལམ་སྟོན་ནས། བདེན་པ་བཞི་གི་འགྲོ་སྟངས་དེ་སྟོན་ནས། དེ་ཡང་རང་དབང་དུ་སྟོན་ནས་གཞན་གྱིས་བཤད་པ་དང་། བཤད་པ་ཉན་ནས་སྟོན་པ་འདྲ་པོ། གཞན་གྱིས་ཡི་གེ་བྲིས་བཞག་པ་དེ་ཀློག་ནས་བཤད་པ་འདྲ་པོ་དེ་འདྲས་མ་ཡིན་པ། སོ་སོ་རང་གི་ཉམས་མྱོང་ཡོད་པའི་ཐོག་ནས་རང་དབང་དུ་སྟོན་མཁན་ཅིག་བྱུང་གི། སྟོན་མཁན་དེ་ལ་སྐྱོབ་པ་ཟེར་གོ། བྱས་ཙང་དེ་འདྲས་ཅིག་ད་དེ་འདྲས་ཅིག་གི་ཆ་རྐྱེན་རིམ་པ་ཅིག་འགྲོ་ནས་ཨ་ནི་སངས་རྒྱས་ཟེར་མཁན་དེ་བྱུང་གི་ཡོད་རེད། བྱས་ཙང་འདི་བྱུང་ཡ་དེ་ནི་སངས་རྒྱས་ཟེར་ཡ་དེ་བདག་ཅག་སྟོན་པ་གཅིག་པོ་མ་ཡིན་པ། ཨ་ནི་སངས་རྒྱས་མང་པོ་ཡོང་བསྡད་པ་ཅིག་དང་། ད་དུང་ཡིན་ན་ཡོང་དང་ཡོང་བཞིན་པ་ཡིན་པ་དང་། འོ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ལྟ་དང་པོ་དེ་ལ་བརྩེ་བ་སྙིང་རྗེ་ཆེན་པོ་དེ་འདྲའི་གོམས་པ་མཐའ་མེད་དུ་འཕེལ་ཏེ། ཨ་ནི་གཅིག་བས་དེ་འདྲའི་སྐྱེ་བ་མང་པོའི་རིང་ལ་སྒོམ་ཡག་གི་དེ་འདྲའི་སྐད་ཆ་བཤད། དེ་ནས་སྟོང་པ་ཉིད་དེ་དེ་འདྲའི་མང་པོ་ཞིག་སྒོམ་ཡག་སྐད་ཆ་བཤད། དེ་ཡང་ཡ་གིར་འགྲོ་ནས་ནི་སངས་རྒྱས་ཀྱི་ཟེར་ཡ་ཅིག་ཆགས་ཡ་ཡོད་པ། དེ་འདྲའི་གི་ད་སྐད་ཆ་དེ་བཤད་ཀྱི་ཡོད་རེད། དེའི་རྗེས་ལ་ད་དེ་འདྲའི་དོན་དག་མང་པོ་ཅིག་ཡོང་གི་རེད། ད་དེ་ཚོ་ལས་སླ་པོ་ཅིག་གི་ཐོག་ནས་གོ་ཐུབ་ཡ་ཅིག་དང་། ང་ཚོ་གསལ་པོ་ར་འཕྲོད་ཐུབ་ཡ་དེ་ཁག་པོ་ཞེ་པོ་ཅིག་ཡོད་རེད། ཁག་པོ་ཞེ་པོ་རེད། བྱས་ཙང་འདི་ཡིན་དུས་ག་དུས་ཡིན་ན་དེ་ཚོ་ལ་ཅིག་དོ་སྣང་ཅིག་བྱེད། ཨ་ནི་གསུང་ཆོས་ཞུ་ཡ་དང་ཅིག་དེབ་ཀློག་ཡ་དང་དེ་འདྲའི་སྐབས་ལ་ག་དུས་ཡིན་ན་དོ་སྣང་ཅིག་བྱེད་བསྡད་པ་ཡིན་ན། རིམ་པས་རིམ་པས་སེམས་དེ་དང་པོ་འདི་གི་ཕྱོགས་ལ་ཕར་ཐག་ཉེ་རུ་ཉེ་རུ་འགྲོ་གི་རེད། ཨ་ནི་བར་དུ་གཅིག་ནས་འདི་གི་དོན་དག་དེ་ཅིག་གོ་ཡོང་གི་རེད། ཨ་ནི་དེ་ནས་ཡ་གི་རེ་འགྲོ་སོང་ན་བརྟན་པོ་རེ་ཅིག་ཧ་གོ་ཡ་དེ་འདྲས་ཡོང་གི་རེད། བྱས་ཙང་ད་དེ་ཚོ་ཡོང་དང་མ་ཡོང་ཟེར་ཡ་དེ་ལ། ཨ་ནི་ད་ང་རང་ཚོ་རྩ་བ་འདྲ་བོ་གཅིག་དེ་སྐྱེ་བ་སྔ་ཕྱི་ཟེར་ཡ་དེ་དང་ལས་རྒྱུ་འབྲས་ཟེར་ཡ་དེ་རེད། ད་ང་རང་ཚོ་སྤྱིར་བཏང་ང་རང་ཚོ་ད་ནང་པའི་མི་ཕན་ཚུན་ཐུག་སྐད་ཆ་བཤད་པ་ཡིན་ན་འདྲ། སྤྱི་ཚོགས་གཅིག་གི་ནང་ལ་ཨ་ནི་གཅིག་སྲོལ་རྒྱུན་གྱི་ནང་པའི་སྤྱི་ཚོགས་རང་གཅིག་ཡིན་པ་ཡིན་ན་ནང་ལོགས་ཕར་ཚུར་སྐད་ཆ་བཤད་པ་ཡིན་ན། སྐྱེ་བ་སྔ་ཕྱི་ཡོད་རེད་ལབ་གི་རེད། ལས་རྒྱུ་འབྲས་ཡོད་རེད། ལས་རྒྱུ་འབྲས་ཟེར་མཁན་དེ་བདེན་པ་རེད་ལབ་གི་རེད། ཡིན་ན་ཡང་འདི་སོ་སོ་གི་ཧ་གོ་ནས་ལབ་གི་ཡོད་རེད་པས་ལབ་ན་འདི་ཁག་པོ་ཞེ་པོ་དང་དཀོན་པོ་ཞེ་པོ་ཅིག་རེད། བྱས་ཙང་ད་སྐྱེ་བ་སྔ་ཕྱི་ཟེར་ཡ་འདི། ཨ་ནི་ད་དེང་སང་ཚན་རིག་པ་ཡིན་ན་དེ་འདྲའི་ཐོག་ལ་ཅིག་སྐྱེ་བ་སྔ་ཕྱི་རང་ལ་ད་དཔྱད་པ་བྱེད་ཀྱི་ཡོད་རྒྱུ་མ་རེད་དེ། དེ་དང་འབྲེལ་བ་ཡོད་པའི་དོན་དག་ཅིག་ད་ཅིག་བཤད་པ་དང་དེ་འདྲའི་གི་རྣམ་གཞག་མང་པོ་ཅིག་ལ་ད་དོ་སྣང་བྱེད་ཀྱི་ཡོད་རེད། བྱས་ཙང་ད་འདི་ག་རེ་ལབ་ན། སྤྱིར་བཏང་ནང་པའི་གསུང་རབ་ཀྱི་ནང་ལ་སྐྱེ་བ་སྔ་ཕྱི་སྒྲུབ་ཡག་གི་རིགས་པ་དང་རྒྱུ་མཚན་མང་པོ་གསུངས་ཡོད་རེད། ཡིན་ན་ཡང་དེ་ཚོ་མང་ཆེ་ཤོས་ཨ་ནི་སྐྱེ་བ་སྔ་ཕྱི་སྒྲུབ་མཁན་དང་སྒྲུབ་ས་གི་ཡུལ་དེ་གཉིས་ཀ་ཤེས་པ་ཟེར་ཡ་ཅིག་གཟུགས་ལས་ཐ་དད་པའི། གཟུགས་ཀྱི་ཆ་ཤས་མ་ཡིན་པ། ཤེས་པ་ཟེར་ཡ་ཅིག་དེ་འདྲའི་གསལ་རིག་གི་ངོ་བོ་འདོད་པ་གཞི་བཞག་གི་ཐོག་ནས་ཕར་ཚུར་སྒྲུབ་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་གི་ནང་ནས་ཡག་ཤོས་གཅིག་དེ། ཡག་ཤོས་ཟེར་ན་མི་འདུག་དེང་སང་ང་རང་ཚོ་སྤྱི་ཚོགས་ཀྱི་ནང་ལ་གོ་བདེ་བ་གཅིག་དེ། སྐྱེ་བ་སྔ་མ་དྲན་བསྡད་མཁན་མང་པོ་ཡོད་རེད་བ་ཟེར་སྐད་ཆ་དེ་རེད། ད་དེ་འདྲའི་སྐྱེ་བ་སྔ་མ་དྲན་བསྡད་མཁན་གྱི་གནས་ཚུལ་དང་དེ་འདྲའི་ཐོག་ལ་ཉམས་ཞིབ་བྱས་ནས་དེབ་ཐོག་ལ་བཀོད་བཞག་པ་དང་། ད་དེ་འདྲའི་གི་གནས་ཚུལ་ད་མང་པོ་གོ་ཡ་དང་མཐོང་ཡ་འདུག་ཨ། བྱས་ཙང་། ད་འདི་ལབ་དུས། སྐྱེ་བ་སྔ་མ་ཅིག་དྲན་གྱི་ཡོད་པ་ཡིན་ཙང་། དེ་དྲན་ཡ་དེ། ད་སེམས་ཀྱི་ཐོག་ད་ང་ཚོ་མྱོང་ཚོར་ཤེས་པ་དེ་གི་ཐོག་ནས་དྲན་གྱི་ཡོད་རེད། བྱས་ཙང་ཤེས་པ་དེ་ང་རང་ཚོའི་གཟུགས་པོ་དེ་གི་ཆ་ཤས་འདྲ་བོ་ཅིག་དང་། ཀླད་པ་གི་ཅིག་བྱ་བ་བྱེད་སྟངས་འདྲ་བོ་དང་དེ་འདྲའི་རྡུལ་དང་དེ་འདྲའི་འགྲོ་སྟངས་ཅིག་གི་སྒང་ནས་རྐྱང་རྐྱང་གི་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན། ཨ་ནི་སྐྱེ་བ་སྔ་མ་དྲན་ཟེར་ཡ་དེ་ད་ཡོང་ཡ་མེད་པ་ཅིག་རེད། བྱས་ཙང་ད་སྐྱེ་བ་སྔ་མ་དྲན་རྐྱེན་ཅིག་བྱུང་དུས་སྐྱེ་བ་སྔ་མ་ཡོད་པ་ད་འདི་ཐག་བཅད་ཐུབ་ཀྱི་ཡོད་རེད། སྐྱེ་བ་སྔ་མ་མ་དྲན་མཁན་མང་པོ་རེད། བྱས་ཙང་མ་དྲན་མཁན་མང་པོ་ཡོད་པའི་རྒྱུ་མཚན་གྱིས་སྐྱེ་བ་སྔ་མ་མེད་པ་སྒྲུབ་ཐུབ་ཀྱི་མ་རེད། ག་རེ་ཟེར་ན་ང་རང་ཚོ་གི་སོ་སོའི་མི་ཚེ་ནང་ལ་བསམ་བློ་བཏང་བ་ཡིན་ན། དེ་རིང་ཞོགས་ཀས་སོ་སོའི་སྐད་ཆ་བཤད་པ་དང་ལས་ཀ་བྱེད་པ་དེ་ད་ལྟ་ང་ཚོ་མ་དྲན་མཁན་དེ་འདྲའི་ཡོང་གི་འདུག་མང་པོ་ཡོང་གི་རེད་བ། བྱས་ཙང་དེ་འདྲའི་ཡིན་དུས་སྐྱེ་བ་སྔ་མ་དྲན་བསྡད་པ་དེ་སྐྱེ་བ་སྔ་མ་ཡོད་པའི་སྒྲུབ་བྱེད་འགྲོ་ཐུབ་ཀྱི་རེད་མ་གཏོགས། འདི་ང་རང་ཚོ་མང་པོ་ཅིག་གིས་དྲན་གྱི་མི་འདུག་བ་ལབ་ནས་འདི་སྐྱེ་བ་སྔ་མ་མེད་པའི་སྒྲུབ་བྱེད་ལ་འགྲོ་གི་མ་རེད། བྱས་ཙང་ད་སྐྱེ་བ་སྔ་མ་ཅིག་ཡོད་པ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་དེ་མེད་པའི་རྒྱུ་མཚན་དེ་ཨ་ནི་བཤད་ཐུབ་ཡ་ཡོད་མ་རེད། དེ་འདྲའི་གཅིག་རེད། ཨ་ནི་ཡང་གཅིག་ནི་ང་རང་ཚོ་ད་ལྟ་ཤེས་པ་ཟེར་བསྡད་ཡ་དེ་ཀླད་པ་དང་དེ་འདྲའི་ཆ་ཤས་རྐྱང་རྐྱང་གཅིག་ལ་བྱེད་བསྡད་ཀྱི་ཡོད་པ་ཡིན་ན། ང་ཚོ་མི་གྲོངས་ཚར་དུས་ཐུགས་དམ་བཞུགས་ཟེར་ཡ་ཅིག་ཡོང་གི་འདུག་ད་འདི་ལ་དེང་སང་ཚན་རིག་གི་ཐོག་ནས་དཔྱད་པ་མང་པོ་བྱེད་ཀྱི་འདུག་བརྟག་དཔྱད་མང་པོ་བྱེད་ཀྱི་འདུག་བྱས་ཙང་འོ་འདི་ཤེས་པ་ཟེར་ཡ་འདི་ཀླད་པ་གི་རྣམ་འགྱུར་དང་ལས་ཀ་བྱེད་སྟངས་རྐྱང་རྐྱང་ཅིག་ཡིན་པ་ཡིན་ན། ཀླད་པ་མི་གྲོངས་དུས་ཀླད་པ་བེད་སྤྱོད་མེད་པ་ཆགས་ཚར་རེད། ཡིན་ན་ཡང་ཐུགས་དམ་བཞུགས་ཟེར་ནས་ཕུང་པོ་དྲི་མའམ་ཧ་འགག་པ། ཕུང་པོ་མདངས་དང་གཟི་བརྗིད་འདྲ་བོ་དེ་ཡོད་པ། འོ་དེ་འདྲ་བྱས་ནས་ཉི་མ་མང་པོ་བཞུགས་བསྡད་མཁན་བྱུང་སོང་། ད་ལྟ་ལོ་གཅིག་གཉིས་འདི་གི་ནང་ལ་ཁྱེད་རང་ཚོ་གི་གནས་ཚུལ་དེ་ཚོ་གོ་ཡོད་རེད། ངོ་ཤེས་བསྡད་མཁན་རེད། ནམ་རྒྱུན་ང་ཚོ་མི་གའི་དགའ་ལྡན་ཤར་གྲྭ་ཚང་ནང་ལོགས་དགེ་བཤེས་གསུམ་ཙམ་ཞིག་ཉི་མ་མང་པོ་རིང་ལ་ཐུགས་དམ་བཞུགས་བསྡད་ཡ་བྱུང་སོང་། གཅིག་དགེ་བཤེས་སྟོབས་རྒྱལ་ལགས་རེད། འདི་ལ་མང་པོ་ཕེབས་ཡོད་རེད། ཁྱེད་རང་ཚོ་གསལ་པོ་ངོ་ཤེས་ཀྱི་ཡོད་རེད། དགེ་བཤེས་ལགས་ཉི་མ་མང་པོ་ཐུགས་དམ་བཞུགས་སོང་། གཞན་དག་རྒན་དེ་འདྲའི་ཨ་ནི་ཉི་མ་27 28 ཐུགས་དམ་བཞུགས་བསྡད་ཡ་དང་ཉི་མ་18 19 ཐུགས་དམ་བཞུགས་བསྡད་ཡ། འོ་དེ་འདྲའི་བྱུང་སོང་ཨ། བྱས་ཙང་དེ་ཚོ་ཡིན་དུས་ད་དེ་ཚོ་ལ་ད་ལྟ་བརྟག་དཔྱད་བྱེད་ཀྱི་ཡོད་རེད། དེ་ལ་ཚན་རིག་པས་ལན་དང་གསལ་བཤད་ད་ལྟ་ག་ཡོད་བྱེད་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ལན་མེད་པའི་ད་དྲི་བ་མང་པོ་ཅིག་ད་ལྟ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ལ་ད་དུང་ཡིན་ན་ཚོགས་པ་བཙུགས་ནས་མུ་མཐུད་ནས་ཉམས་ཞིབ་བྱེད་བཞིན་པ། འོ་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་ངས་ཁྱེད་ཚོ་ལ་ཡང་ད་ག་རེ་ལབ་དགོས་རེད། སྒྲུང་འདྲ་བོ་སྐད་ཆ་ཆུང་ཆུང་ཅིག་བཤད་པ་ཡིན་ན། ང་ཚོ་ཚང་མས་ད་ལྟ་ཁྱེད་རང་ཚོ་ཚང་མས་ངོ་ཤེས་ཀྱི་རེད། སྐྱབས་རྗེ་མཁན་ཟུར་ལྷ་སྡེ་རིན་པོ་ཆེ་ཡང་སྲིད་དེ་ད་ལྟ་ཆུང་ཆུང་སྐབས་ལ་ཡ་གི་ལུང་པ་ནས་དང་པོ་མཁན་ཟུར་ང་ཚོའི་ད་རྒན་སུ་བོན་ལགས་ཁོ་རང་ཚོ་ཡ་གི་ད་ལུང་པ་ནས་ཡར་ལེན་ག་ཕེབས་རོགས། ལེན་ག་ཕེབས་དུས་ཉི་མ་དང་པོ་ཐུག་དུས་ནས་དགའ་པོ་བྱས་ནས། ཨ་ནི་དེ་ནས་དེའི་ཉི་མ་ནས་བཟུང་སྟེ་བྱས་སྤུ་གུ་ཆུང་ཆུང་ཕ་མ་ཕྱག་ལ་ཉལ་གྱི་རོགས། བྱས་ཙང་ཕ་མ་ཕྱག་ལ་མ་ཉལ་ནས་རྒན་སུ་བོན་ལགས་དགོང་དག་ཉལ་དུས་རྒན་སུ་བོན་ལགས་ཕྱག་ལ་ཉལ། འོ་དེ་འདྲའི་བྱས་ནས་ཨ་ནི་རྗེས་མ་ཕ་མ་ཨ་ནི་སྤུ་གུ་རྡ་རམ་ས་དང་དགའ་ལྡན་དང་མར་སླེབས། ཕ་མ་ཡར་ལོག་འགྲོ་རེད། ཕ་མ་ཡར་ལོག་འགྲོ་དུས་ཡང་ངུ་ཡ་དང་དེ་འདྲའི་གང་ཡང་མེད་པ་བྱས་ནས། འོ་དེ་འདྲའི་བྱས་རེད། དེ་ཚོ་ག་རེ་ལབ་ན། ད་གཞན་དག་ཁོ་ག་རེ་ལབ་དགོས་ཟེར་ན། ད་ང་ནང་པའི་ངོས་ནས་ང་རང་ཚོའི་ངོས་ནས་འགྲེལ་བཤད་བརྒྱབ་དུས་དེ་ཚོ་སྐྱེ་བ་སྔ་མའི་བག་ཆགས་ཟེར་ཡ་ཅིག་དང་། སྐྱེ་བ་སྔ་མའི་རྣམ་ཤེས་འདི་གི་སྒང་ལ་ནུས་པ་ཅིག་ཡོད་རེད་ཟེར་ཡ་དང་། སྐྱེ་བ་སྔ་ཕྱིའི་འགྲོ་སྟངས་དང་ལས་རྒྱུ་འབྲས་འགྲོ་སྟངས། འོ་དེ་འདྲའི་སྒང་ནས་ད་འགྲེལ་བཤད་རྒྱབ་དགོས་རེད། ད་འགྲེལ་བཤད་འདི་མ་གཏོགས་གཞན་དག་འགྲེལ་བཤད་ཆ་ཚང་བ་ཅིག་རག་ཡ་ཁག་པོ་རེད། སྤྱིར་བཏང་ད་ལྟ་དཔེར་ན་རིན་པོ་ཆེ་ཡང་སྲིད་འདྲ་བོ་ཅིག་ཆ་བཞག་ན། ལུང་པ་ཁུག་ཀྱོག་ཅིག་གི་སྤུ་གུ་ཆུང་ཆུང་ཅིག་རེད། བྱས་ཙང་ལུང་པ་ཁུག་ཀྱོག་ག་ལ་སྤུ་གུ་དེ་ཚོ་མང་པོ་ཅིག་ག་རེ་ཡོད་ལབ་ན། མི་རྒན་པ་ཐུག་དུས་མི་གཞན་དག་ངོ་མ་ཤེས་མཁན་ཐུག་དུས་ངོ་ཚ་ཡ། སྐད་རྒྱབ་ཡ། ངུ་ཡ། ཞེད་སྣང་བྱེད་ཡ་དེ་འདྲ་བྱེད་ཀྱི་རེད། བྱས་ཙང་ཁོ་མི་མང་པོ་འདྲིས་མ་མྱོང་བ་ཡིན་ཙང་། བྱས་ཙང་དེ་འདྲའི་རྩ་བ་ཉིད་ནས་མེད་པ་བྱས་ནས། འོ་དེ་འདྲའི་བྱུང་རེད། བྱས་ཙང་དེ་ཚོ་ཚང་མ་ད་འདི་རེད། སྐྱེ་བ་སྔ་ཕྱི་ཟེར་ཡ་ཅིག་ཡོད་པའི་དཔང་རྟགས། ད་ང་རང་ཚོ་བསམ་བློ་བཏང་ས་འདྲ་བོ་ཅིག་འོ་དེ་འདྲའི་ཅིག་རེད། ལགས་སོ། བྱས་ཙང་ད་ངས་ད་ལྟ་དེ་ཚོ་བཤད་བསྡད་དེ་ག་རེ་ལབ་ན། ཤེས་པ་ཟེར་ཡ་ཅིག་སོ་སོ་ད་གཟུགས་ལས་ཐ་དད་པའི། གཟུགས་ལས་འདས་པའི་ད་གསལ་ཞིང་རིག་པ། ཤེས་པ་ཟེར་ཡ་ཅིག་ཡོད་པ་དང་། དེ་ཡང་སྐྱེ་བ་སྔ་ཕྱི་འགྲོ་གི་ཡོད་པ། སོ་སོས་ད་སྐྱེ་བ་གསར་པ་ཅིག་ལེན་དུས་ད་གཟུགས་པོ་དེ་བརྗེ་པོ་བརྒྱབ་བྱས་འདུག་སེ་ལེན་དགོས་རེད་མ་གཏོགས། ཨ་ནི་སྤྱིར་བཏང་ཤེས་པའི་རྒྱུན་ཅིག་སྔ་ཕྱི་འགྲོ་གི་ཡོད་པ། དེ་ཡང་ཤེས་པ་རྒྱུན་དེ་ཡང་ཡག་དང་སྡུག་ཟེར་ཡ་དང་དེ་འདྲའི་སྒང་གནས་སྟངས་མང་པོ་ཅིག་གི་ཐོག་ལ་སྐྱོན་དང་ཡོན་ག་རེ་ཟེར་དགོས་རེད། ལས་དཀར་ནག་གི་ནུས་པ་བག་ཆགས་དང་ཨ་ནི་དེ་ཚོ་འཕྲད་དེ་ཆ་ལ་འགྲོ་གི་ཡོད་པ། ཡང་སྐད་ཆ་བཤད་སྟངས་གཞན་དག་ཅིག་གི་ཐོག་ནས་བཤད་ན་སྐྱོན་དང་ཡོན་ཏན་མང་པོ་ཅིག་ཤེས་པ་འདི་དང་མཉམ་དུ། ཤེས་པའི་རྒྱུན་དེ་དང་མཉམ་དུ་སྐྱེ་བ་སྔ་ཕྱི་མང་པོ་ཅིག་འགྲོ་གི་ཡོད་པ། འོ་ད་དེ་འདྲའི་ཅིག་ད་ནང་པའི་ཐོག་ནས་རྣམ་གཞག་མང་པོ་གསུང་གི་ཡོད་རེད། བྱས་ཙང་འོ་ད་དེ་འདྲའི་ཅིག་གི་ཐོག་ནས་ད་ད་གིན་སྐད་ཆ་དེ་ཚོ་ལ་ད་ད་གིན་སྐྱེ་བ་སྔ་ཕྱི་དྲན་ཟེར་ཡ་དང་སྐྱེ་བ་སྔ་ལ་ཕྱི་མ་དྲན་ཟེར་ཡ་མ་ད་སྐྱེ་བ་སྔ་མ་དྲན་ཟེར་ཡ་དང་ཐུགས་དམ་ཟེར་ཡ་དང་དེ་ཚོ་ལ་ད་འགྲེལ་བཤད་མཐར་ཕྱིན་པ་ཅིག་རྒྱབ་ཐུབ་ཀྱི་ཡོད་རེད། ཐུགས་དམ་འདྲ་བོ་ཆ་བཞག་ན་ང་རང་ཚོ་ནམ་རྒྱུན་གྱི་ཤེས་པ་དེ་ལ་ཤེས་པ་ཕྲ་རགས་མང་པོ་ཅིག་ཕྱེ་ནས་མི་གྲོངས་འགྲོ་དུས་ཤེས་པ་ཕྲ་མོ་དེ་གིས་སྟོང་པ་ཉིད་དང་བྱང་ཆུབ་གནས་ཚད་མཐོ་བ་རེ་བཤད་ན་སྟོང་པ་ཉིད་དང་བྱང་ཆུབ་ཀྱི་སེམས་དང་། དེ་འདྲའི་མ་ཡོང་ན་ཅིག་དཀོན་མཆོག་ལ་དད་པ་དང་། འོ་དེ་དེ་འདྲའི་གི་ཐོག་ནས་རང་གི་ཅིག་བླ་མ་དང་དེ་འདྲའི་ལ་དད་པ་དང་། འོ་དེ་འདྲའི་ཅིག་གི་ཐོག་ནས་ཁོ་འགྲོ་ཐུབ་པ་ཡིན་ན་ཡང་ཐུགས་དམ་ཟེར་མཁན་དེ་ཆགས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་ཕྱི་ནས་ལྟ་དུས་ཐུགས་དམ་ཟེར་དེ་ཡ་དེ་གཅིག་པ་རེད་ཅིག་མིང་རྡོག་རྡོག་གཅིག་རེད་ཅིག་རེད་དེ། འདི་གི་ནང་ལོགས་ལ་གནས་ཚད་མཐོ་ལོས་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་དེ་ཚོ་ཚང་མ་སྐྱེ་བ་སྔ་ཕྱི་ཟེར་ཡ་དང་ལས་རྒྱུ་འབྲས་ཟེར་ཡ་དེ་གི་ད་ཅིག་དཔང་རྟགས་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་ང་ཚོ་སྐད་ཆ་མང་པོ་ཅིག་བཤད་བསྡད་ཡ་དེ་སངས་རྒྱས་ཟེར་ཡ་དེ་ངོ་སྤྲོད་ཡ་གི་དོན་དག་ལ་བཤད་བསྡད་ཀྱི་ཡོད་རེད། བྱས་ཙང་སངས་རྒྱས་ཟེར་ཡ་དེ་ག་འདྲ་ཅིག་ཡོད་རེད་ལབ་ན། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་དེ་འདྲའི་གི་ཨ་ནི་གང་ཟག་ཅིག་དེ་ཡང་སྐྱེ་བ་གཅིག་གཉིས་དང་སོ་སོ་ལམ་འགྲོ་རྒྱུག་མ་རྒྱུག་དང་དེ་འདྲའི་གི་ཐོག་ནས་བྱུང་ཡ་མེད་པ། སྐྱེ་བ་མང་པོའི་རིང་ལ་གོམས་ནས་དཀའ་ལས་བརྒྱབ་ནས་འོ་དེ་འདྲའི་ཞིག་ནས་བྱུང་ནས་སངས་རྒྱས་ཟེར་ཅིག་བྱུང་ཡ་ཡོད་པ། དེ་ཡང་ཅིག་ང་རང་ཚོ་སེམས་ཅན་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སངས་རྒྱས་ཅིག་ཟེར་ཡ་དེ་གོ་འཕང་ཐོབ་ཡ་ཡོད་བསྡད་པ། འོ་ད་དེ་འདྲའི་འདྲ་བོ་ཞིག་ད་ད་ལྟ་ངས་སྐད་ཆ་མང་པོ་བཤད་བསྡད་ཡ་དེ་གི་དོན་དག་གྲུབ་དོན་འདྲ་བོ་གཅིག་དེ་དེ་འདྲ་ཅིག་རེད། དེ་ནས་སྐད་ཆ་གཉིས་པ་དེ་ཆོས་དཀོན་མཆོག་ཟེར་ཡ་དེ་སངས་རྒྱས་དེ་ཡིས་གསུངས་པའི། ད་དང་པོ་སྐྱེ་ན་སྐྱབས་འགྲོ་བྱེད་དུས་སངས་རྒྱས་ལ་དད་པ་ཟེར་ཡ་ཅིག་ད་ང་རང་ཚོ་ལ་ཡོད་རེད་བ། བྱས་ཙང་དེ་སངས་རྒྱས་ལ་དད་པ་དེ་ཏོག་ཙམ་ཡར་རྒྱས་འདྲ་བོ་ཞིག་བཏང་། སངས་རྒྱས་ལ་དད་པ་དེ་བྱུང་ན། ཨ་ནི་ཆོས་དང་དགེ་འདུན་ཟེར་མཁན་དེ་ལ་རང་བཞིན་གྱི་དད་པ་བྱུང་གི་རེད། སངས་རྒྱས་ཟེར་ཡ་དེ་དེ་འདྲའི་རྩ་ཆེན་པོ་དེ་ག་འདྲས་སེ་བྱུང་རེད་ལབ་ན། ཁོ་རང་ཆོས་དེ་ཉམས་ལེན་བྱས་ནས་བྱུང་ར། ཁོ་རང་ལ་གྲུབ་འབྲས་ཐོབ་བསྡད་ཡ་གི་ཆོས་དེ། ཁོ་རང་གིས་ཉམས་ལེན་ག་འདྲས་གནང་བ་ནང་བཞིན་དེ་ང་རང་ཚོ་སེམས་ཅན་ལ་མར་གསུང་གི་ཡོད་རེད། དེ་ཡང་གསུང་སྟངས་དེ་ཐབས་མཁས་པའི་ཐོག་ནས། སེམས་ཅན་སོ་སོ་གི་ཅིག་དབང་པོ་དང་འཚམས་པ་སོ་སོ་གནས་ཚད་མཐོ་ལོས། འོ་ད་དེ་འདྲའི་ལ་དཔག་པའི་གསུང་གི་ཡོད་རེད། བྱས་ཙང་ང་རང་ཚོ་འདྲ་བོ་ཅིག་མི་ཐ་མལ་པ་བྱས་ན་སོ་སོའི་བསམ་ཚུལ་དེ་ཕར་བཤད་བཞག་གི་རེད། ཕར་ཕྱོགས་ལ་ཏག་ཏག་གོ་ན་མ་གོ་ན་ཞེ་དྲག་ཧ་གོ་གི་མ་རེད། བྱས་ཙང་སངས་རྒྱས་ཟེར་དེ་དེ་འདྲའི་མ་ཡིན་པ། ཨ་ནི་ཅིག་སེམས་ཅན་སོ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 ་གི་ནི་དབང་པོ་དང་འཚམས་པ། ཐབས་མཁས་པའི་ཐོག་ནས་འདི་འདྲའི་གསུང་མཁན་ཅིག་ཡིན་པ་ཡིན་ཙང་ཁོ་རང་གིས་གསུངས་པའི་ཆོས་དེ་དེ་རྩ་ཆེན་པོ་ཡིན་པ་དེ་སྒྲུབ་ཐུབ་དགོས་རེད། དེ་བྱུང་ན་ཨ་ནི་དགེ་འདུན་ཟེར་དེ་ཆོས་དེ་ཉམས་སུ་ལེན་མཁན་གྱི་གང་ཟག་དེ་ཡང་ཁོ་མ་འོངས་པ་ན་སངས་རྒྱས་ཀྱི་གོ་འཕང་དེ་ལ་ཡར་ཁ་ལ་ཁ་ཡར་ལོག་ནས་འགྲོ་བཞིན་པ་ཅིག་ཡིན་ཙང་དེ་ཡང་ཨ་ནི་ཅིག་དེ་ལ་དད་པ་བྱེད་ཡ་ཅིག་ཡོང་གི་རེད། དཔེར་ན་ང་རང་ཚོ་མ་འོངས་པ་ན་མེ་ཏོག་ཡག་པོ་ཅིག་ཤར་གི་རེད་ལབ་ནས་ད་ལྟ་ང་ཚོ་ཅིག་ས་བོན་འདྲ་ཅིག་སོན་འདྲ་བོ་ཅིག་བཏབ། དེ་ནས་ཅིག་སྡོང་པོ་ཆུང་ཆུང་འདྲ་ཅིག་བྱུང་བ་ཡིན་ན་འདི་ང་ཚོ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ནས་བདག་པོ་བརྒྱབ་བསྡད་ཀྱི་རེད་བ། མ་འོངས་པ་ན་ཅིག་འབྲས་བུ་ཡག་པོ་ཅིག་ཡོང་གི་རེད་ལབ་ཡ་འདྲ་མེ་ཏོག་སྙིང་རྗེ་མོ་ཅིག་ཡོང་གི་རེད་ལབ་ནས་འོ་དེ་ནང་བཞིན་རེད། བྱས་ཙང་མ་འོངས་པ་ན་སངས་རྒྱས་ཀྱི་གོ་འཕང་དེ་ཡར་འགྲུབ་བསྡད་མཁན་གྱི་དགེ་འདུན་ཟེར་ཡ་དེ་ལ་ཡང་ཁོ་རང་བཞིན་གྱི་དད་པ་ཡོང་ཡ་ཅིག་རེད། ད་འདི་གི་ནང་ནས་ཆོས་ཟེར་ཡ་དེ། ད་ཁ་སང་ངས་ཉི་མ་དང་པོ་དེ་ལ་བདེན་པ་བཞིའི་སྐོར་ལ་སྐད་ཆ་བཤད་སོང་། དེ་དུས་འགོག་བདེན་དང་ལམ་བདེན་ཟེར་ཡ་དེ་སྐོར་ལ་དམིགས་བསལ་བཤད་ཡོད་མ་རེད། བྱས་ཙང་ད་ཆོས་དཀོན་མཆོག་ཟེར་ཡ་དེ་གཙོ་བོ་ ཆོས་ཟེར་དུས། ང་ཚོ་ཅིག་དཔེ་ཆ་ལྟ་བསྡད་ཡ་དེབ་འདྲ་བོ་དང་། ཁ་ནས་འདོན་པ་འདོན་བསྡད་ཡ་འདྲ་བོ་དང་། འོ་དེ་ཙམ་མ་ཡིན་པ་ཆོས་དཀོན་མཆོག་ཟེར་ཡ་དེ་འགོག་བདེན་དང་ལམ་བདེན་ཟེར་ཡ་དེ་རེད། ད་འགོག་བདེན་དང་ལམ་བདེན་ཟེར་ཡ་དེ་ག་འདྲས་རེད་ལབ་ན། ད་ང་རང་ཚོའི་རྒྱུད་ལ་ང་རང་ཚོ་གི་ཅིག་སེམས་ནང་ལོགས་ལ་ཡོད་བསྡད་པའི་ད་ང་རང་ཚོ་ལ་སྐྱོན་མང་པོ་ཅིག་ཡོད་ར། འདོད་ཆགས་ཞེ་སྡང་ང་རྒྱལ་ལབ་པའི་དེ་འདྲ་མང་པོ་ཅིག་ཡོད་ར། བྱས་ཙང་དེ་མེད་པ་བཟོ་མཁན་དེ་ལམ་བདེན་རེད། འདི་མེད་པ་བཟོས་ཚར་དུས་ཁོ་མེད་པའི་ད་མེད་པ་དེ་བརྟན་པོ་ཅིག་མེད་པ་ཅིག་ཆགས་ཀྱི་རེད། འོ་འདི་ཆགས་འོང་དུས་འགོག་བདེན་ཟེར་ཡ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ད་ལམ་བདེན་ཟེར་ཡ་དེ་གིས་ང་ཚོའི་རྒྱུད་ལ་ཡོད་པའི་འདོད་ཆགས་ཞེ་སྡང་དེ་ག་འདྲས་སེ་མེད་པ་བཟོ་གི་རེད་ལབ་ན། ད་ཁྱེད་ཚོ་དེ་འདྲའི་གོ་མྱོང་ཡོད་རྒྱུ་རེད། འདོད་ཆགས་ཀྱི་གཉེན་པོ་ལ་མི་སྡུག་པ་ཟེར་ཡ་འདྲ་བོ། ཞེ་སྡང་གི་གཉེན་པོ་ལ་བྱམས་པ་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། དེ་ག་རེ་ཟེར་དུས། འདོད་ཆགས་སྐྱེས་དུས་འདོད་ཆགས་དེ་གནས་སྐབས་རིང་ལ་མར་དེ་བཅག་ཡ་གི་ཆེད་དུ་མི་སྡུག་པ་སྒོམ་ལབ་ཡ་དེ་འདྲ། ཞེ་སྡང་གཅིག་ལ་ཁོང་ཁྲོ་ཟ་དུས་དེ་གི་གཉེན་པོ་འདི་ལ་ཁ་གཏད་བཅག་ཡ་གི་དོན་དག་ལ་ཡང་བྱམས་པ་སྒོམ་ཟེར་ཡ་དེ་འདྲ་ཡོད་རེད། དེ་གི་འདོད་ཆགས་དང་ཞེ་སྡང་དེ་མར་ཤུགས་ཆུང་དུ་བཏང་གི་ཡོད་རེད། ད་ཡིན་ན་ཡང་རྩ་བ་ནས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད། དཔེར་ན་ཤིང་འདྲ་བྱས་ན་ཡལ་ག་བཅད་བཞག་ན་ཡང་ག་ལེ་ཡར་སྐྱེ་ཡོང་གི་འདུག་དེ་ནང་བཞིན་རེད། རྩ་བ་ནས་མེད་པ་བཟོ་ཡ་ལ་འདོད་ཆགས་དང་ཞེ་སྡང་གི་རྩ་བ་དེ་ག་རེ་རེད་ལབ་ན། ཨ་ནི་ཡུལ་གྱི་གནས་ལུགས་མི་ཤེས་པ། ཅིག་བདག་འཛིན་ཟེར་ཡ་ཅིག་ཡོད་རེད་ད། འོ་དེ་རེད། བྱས་ཙང་ད་ལམ་བདེན་ཟེར་ཡ་དེ་གི་འདོད་ཆགས་ཞེ་སྡང་དེ་ཚོ་ག་འདྲས་སེ་མེད་པ་བཟོ་དགོས་རེད་ལབ་ན། ཁོ་རང་གི་རྩ་བ་བདག་འཛིན་ཟེར་ཡ་དེ་ལ་ཁ་གཏད་བཅག་ནས། ཁོ་བདག་ཏུ་ཡོད་པ་འཛིན་དགོས་རེད། ཨ་ནི་བྱས་ཙང་ལམ་བདེན་ཟེར་ཡ་དེ་གི་བདག་མེད་རྟོགས། བདག་མེད་དེ་ཅིག་རྟོགས་པ་ཙམ་མ་རེད། ཁོ་མི་ནས་དཔེར་ན་ཅིག་དང་པོ་རྟོགས། དེ་ནས་ཡར་སྒོམ་སྒོམ་སྒོམ་ནས་མངོན་སུམ་དུ་མཐོང་། ང་རང་ཚོ་དཔེ་མིག་གིས་མཐོང་བ་ནང་བཞིན་གྱི་གསལ་པོ་ཅིག་རྟོགས་འོང་དུས། ཨ་ནི་ལམ་བདེན་ཟེར་ཡ་དེ་ཆགས་ཀྱི་ཡོད་རེད། བྱས་ཙང་ལམ་བདེན་ཟེར་ཡ་དེ་གི་འདོད་ཆགས་ཞེ་སྡང་དེ་ཚོ་རྩ་བ་ནས་མེད་པ་བཟོས་ནས་རྩ་འགོག་བཏང་ཐུབ་ཀྱི་ཡོད་རེད། ངེས་ཅིག་ལམ་ཅིག་རེད། བྱས་ཙང་ཨ་ནི་དེ་རྩ་འགོག་བཏང་དུས་ཨ་ནི་འགོག་བདེན་ཟེར་ཡ་དེ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་འོ་དེ་རེད། བྱས་ཙང་ད་དགེ་འདུན་ཟེར་ཡ་དེ། སྤྱིར་བཏང་ང་ཚོ་ད་དགེ་འདུན་ལབ་ན་འདྲ། སངྒ་ཟེར་ན་འདྲ། ད་ང་ཚོ་གྲྭ་པ་ལ་དགེ་འདུན་ཟེར་ཡ་གི་སྐད་ཆ་དེ་ཡོད་རེད་བ། ད་དེ་ཁྱབ་བསྡད་ཡོད་རེད། ཡིན་ན་ཡང་ད་ལྟ་དགེ་འདུན་དཀོན་མཆོག་ཟེར་ཡ་དེ་ཨ་ནི་ཅིག་དུག་ལོག་དེ་འདྲའི་གོན་མཁན་གྱི་གྲྭ་པ་ཡིན་མ་ཡིན་སྐད་ཆ་དེ་ཙམ་མ་རེད། དེ་སེམས་ནང་གི་ཡོན་ཏན་དེ་འགོག་བདེན་དང་ལམ་བདེན་ཟེར་ཡ་དེ་འདྲས་ཀྱི་ཡོན་ཏན་ཡོད་དེ་ཉིད་དེ། གྲྭ་པ་ཡིན་ན་འདྲ། ཕྱི་ལོགས་ཀྱི་རྣམ་འགྱུར་གྲྭ་པ་ཡིན་ན་འདྲ། མི་སྐྱ་ཡིན་ན་འདྲ། དགེ་འདུན་རེད། ང་ཚོ་བོད་ལ་ཇོ་བོ་བཀའ་གདམས་པ་ཟེར་མཁན་དེ་རྩ་ཆེན་པོ་ཞེ་པོ་ཅིག་བྱུང་རེད། ང་རང་ཚོ་ད་ལྟ་བཤད་བསྡད་ཡ་གི་སྐྱབས་འགྲོ་ལས་འབྲས་དང་ལམ་རིམ་དང་དེ་ཚོ་ཚང་མ་ཅིག་ཇོ་བོ་བཀའ་གདམས་པ་གི་སྐབས་ནས་ད་དར་སོ་ཆེན་པོ་ཆགས་ར། དེའི་བཀའ་དྲིན་ལ་བརྟེན་ནས་བྱུང་རེད། བྱས་ཙང་བཀའ་གདམས་པ་ཚོ་གི་མེས་པོ་རྩ་བ་ཐུག་ས་གཅིག་དེ་རྒྱལ་བ་འབྲོམ་སྟོན་པ། ཁོ་རང་ངེས་པ་དོན་གྱི་དགེ་འདུན་མཚན་ཉིད་ཚང་བསྡད་མཁན་ཅིག་རེད། བྱས་ཙང་ཁོ་རང་ག་རེ་རེད་ཟེར་ན་གྲྭ་པ་མ་རེད། མི་སྐྱ་རེད། འདི་ནང་བཞིན་གྱི་ད་མར་པ་དང་མི་ལ་ཟེར་ཡ་དེ་འདྲའི་མང་པོ་ཅིག་ཡོད་རེད། བྱས་ཙང་འདི་ག་རེ་རེད་ཟེར་ན། དགེ་འདུན་ཟེར་དུས་ཡིན་གཅིག་མིན་གཅིག་དགོན་པའི་སྒྲིག་འཛུགས་ནང་ལ་ཞུགས་བསྡད་མཁན་དུག་ལོག་དེ་ཚོ་འགྱུར་བ་བཏང་བྱས་སྡོམ་པ་ཞུས་ནས་ཨ་ནི་ཅིག་གྲྭ་པ་རབ་ཏུ་བྱུང་བ་དེ་འདྲའི་འདི་ཙམ་ལ་ཟེར་གྱི་ཡོད་མ་རེད། བྱས་ཙང་ད་ལྟ་དགེ་འདུན་དཀོན་མཆོག་ཟེར་བསྡད་ཡ་དེ་འགོག་བདེན་དང་ད་གཙོ་བོ་སེམས་ནང་གི་ཡོན་ཏན་ཅིག་ལ་བཤད་ནས་འདི་འདྲས་ཅིག་བྱས་རེད། བྱས་ཙང་འདི་འདྲས་ཡིན་དུས་ཅིག་མི་སྐྱ་འདྲ་བོ་ཅིག་ཡིན་པ་ཡིན་ན་སེམས་ནང་གི་ཡོན་ཏན་འགོག་བདེན་ལམ་བདེན་ཟེར་ཡ་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཚོ་ཅིག་བྱུང་སོང་ན། ཨ་ནི་ཁོ་དགེ་འདུན་ཆགས་འགྲོ་གི་རེད། དེ་ལ་བརྟེན་ནས་ད་དཔེར་ན་སངས་རྒྱས་དཀོན་མཆོག་ངོ་མ་དེ་ཨ་ནི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་ཡོན་ཏན་ཚང་མ་ཚང་བསྡད་མཁན་གྱི་སངས་རྒྱས་ཟེར་འདི་བྱས། དེ་སངས་རྒྱས་དཀོན་མཆོག་ང་རང་ཚོ་གི་སྐྱབས་གནས་ཡིན་པ་ཡིན་ཙང་ཨ་ནི་སངས་རྒྱས་དཀོན་མཆོག་གི་སྐུ་འདྲ་སངས་རྒྱས་ཀྱི་སྐུ་གཟུགས་དང་དེ་ཚོ་ལ་རྩ་ཆེན་པོ་བྱེད་དགོས་ཡ། གུས་ཞབས་བྱེད་དགོས་ཡ། མཆོད་པ་ཕུལ་དགོས་ཡ། དེ་ཚོ་ལ་ཅིག་བཙོག་པ་ཤོར་བ་དང་སོ་སོས་མ་དད་པ་བྱས་ན་ཉེས་པ་བསགས་ཀྱི་རེད་ཟེར་ཡ་དེ་བྱུང་རེད། ཆོས་དཀོན་མཆོག་ངོ་མ་དེ་འགོག་བདེན་དང་ལམ་བདེན་ཟེར་ཡ་དེ་རེད། དེ་སེམས་ནང་གི་ཡོན་ཏན་ཅིག་རེད། སེམས་ནང་གི་ཡོན་ཏན་ཡིན་པ་ཙམ་མ་ཟད་ཡོན་ཏན་གནས་ཚད་ཧ་ཅང་གི་མཐོ་པོ་ཅིག་རེད། འདི་རེད། ཡིན་ན་ཡང་དེ་བསྟེན་མཁན་གྱི་ དཔེ་ཆ་དེབ་དེ་ཚོ་ཆོས་ཟེར་ནས་ད་ང་ཚོ་རྩ་ཆེན་པོ་བྱེད་དགོས་ཡ། གུས་ཞབས་ཆེན་པོ་བྱེད་དགོས་ཡ། འོ་དེ་རེད། དེ་བྱུང་རེད། བྱས་ཙང་ད་ཆོས་དེ་ལ་ཉམས་ལེན་བྱེད་མཁན་གྱི་དགེ་འདུན་ཟེར་ཡ་དེ། དངོས་གནས་ཀྱི་དགེ་འདུན་དཀོན་མཆོག་ཟེར་ཡ་དེ་འཕགས་པའི་གང་ཟག་ཟེར་ནས་འདི་འདྲ་ཞིག་བཞག་གི་ཡོད་རེད་དེ། ཡིན་ན་ཡང་དེ་གི་ལམ་ཁ་དེ་ལ་ཡ་ཁ་ཡར་ལོག་ནས་འགྲོ་བསྡད་མཁན་གྱི་གྲྭ་པ་རབ་ཏུ་བྱུང་བ་གཅིག་ལ་དགེ་འདུན་ཟེར་ནས། དགེ་སློང་བཞི་གྲྭ་ཡན་ཆད་ཅིག་ལ་དགེ་འདུན་ཟེར་ནས་ད་ཐ་སྙད་དེ་བེད་སྤྱོད་བཏང་གི་རེད། གང་ལྟར་ཀྱང་གྲྭ་པ་རབ་ཏུ་བྱུང་བ་གཅིག་ཡིན་པ་ཡིན་ན་ཡང་། ད་དགེ་འདུན་དཀོན་མཆོག་གི་གཅིག་འདུ་ཤེས་བཞག་ནས་གུས་ཞབས་བྱེད་དགོས་ཡ་དང་། དེ་ལ་གཅིག་ཡག་པོ་མ་བྱུང་བ་ཡིན་ན་སོ་སོ་ལ་ཉེས་པ་ཡོང་གི་རེད་ཟེར་ཡ། ད་སྐད་ཆ་དང་གནས་ཚུལ་དེ་ཚོ་ད་སྐྱབས་འགྲོ་དང་འབྲེལ་བ་བྱས་ནས་སྐད་ཆ་དེ་ཚོ་ཡོང་གི་ཡོད་རེད། ལགས་སོ། ད་ལྟ་ངས་སངས་རྒྱས་ཆོས་དང་ཟེར་ཡ་དེ་འདྲའི་གི་ངོ་སྤྲོད་བྱས་ཡོད་རེད། དེ་གི་ངོ་སྤྲོད་མཐར་ཕྱིན་པ་ཅིག་ངོ་སྤྲོད་ཡོངས་སུ་རྫོགས་པ་ཅིག་ཆགས་ཐུབ་ཀྱི་མ་རེད། བྱས་ཙང་ཁྱེད་རང་ཚོ་ཡིན་ན་ད་དུང་དེ་གི་འདོད་པ་མ་ཁེངས་འདོད་པ་ཚིམ་ནས་བསྡད་བསྡད་པ་མ་ཡིན་པ། དེ་མ་རྩ་འདྲ་བོ་བྱས་ནས་འདི་སེམས་ནང་ལ་ཉར་ནས་དྲན་པ་བརྗེད་མ་བཅུག་པ་སེམས་ནང་ཉར་ནས་ད་དུང་ཡིན་ན་དོ་སྣང་བྱེད། ཨ་ནི་གཅིག་དེབ་ཀློག་ཡ་དང་གསུང་ཆོས་ཞུ་ཡ་དང་དེ་འདྲའི་སྐབས་ལ་དོ་སྣང་བྱེད། དྲི་བ་བཏང་དེ་འདྲ་བྱས་ན་ཨ་ནི་གསལ་དུ་གསལ་དུ་འགྲོ་གི་རེད། བྱས་ཙང་འདི་ཡག་པོ་ཅིག་ངོ་འཕྲོད་དགོས་ཡ་དེ་གལ་ཆེན་པོ་རེད། ད་ད་ལྟ་བར་དུ་ཞུ་བའི་སྐད་ཆ་འདི་སྡོམ་དེ་འདྲ་ཅིག་བྱས། ད་ང་རང་ཚོ་ཐར་པ་འདོད་པ་རྣམས་ཀྱི་ག་རེ་ཟ། ད་གིན་ངས་ཚིག་བགྲང་ཡ་དེ། སངས་རྒྱས་ཆོས་དང་དགེ་འདུན་ནི། ཐར་པ་འདོད་པ་རྣམས་ཀྱི་སྐྱབས་ཟེར་ཡ་དེ། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་འདོད་མཁན་ཅིག་ཡིན་ན་སངས་རྒྱས་ཆོས་དགེ་འདུན་གསུམ་ལ་སྐྱབས་འགྲོ་བྱེད་དགོས་རེད་ལབ་རོ། ཐར་པ་སྤྱི་བཏང་གི་འཇིགས་པ་སྣ་རེ་རེ་ཟེར་ན་མི་འདུག་སོ་སོ་གི་དོན་དག་ཅིག་རེ་རེ་ལ། དོན་དག་ཕྲན་ཚེགས་དེ་འདྲས་ལ། དོན་དག་དེ་ཆུང་བ་དེ་འདྲས་ལ། ད་དེ་འདྲས་གསུམ་ཀ་མེད་ན་ཡང་འགྲིག་གོ། གཅིག་དགེ་འདུན་གཅིག་ལ་དཔེར་ན་འཕགས་པའི་གང་ཟག་གཅིག་ལ་སྐྱབས་བཅོལ་བ་ཡིན་ན་ཡང་སོ་སོ་གི་གཅིག་སྡུག་བསྔལ་དེ་ཞི་འགྲོ་ཡ་དང་དེ་འདྲས་ཀྱི་ལོ་རྒྱུས་དེ་འདྲས་མང་པོ་ཡོད་རེད། དཔེར་ན་སངས་རྒྱས་རང་ལ་སྐྱབས། སངས་རྒྱས་གཅིག་གཅིག་པོ་ལ་སྐྱབས་བཅོལ་བ་ཡིན་ན་འདི་གི་གཟུངས་སྔགས་བགྲང་དེ་འདྲས་བྱས་པ་ཡིན་ན་ནད་ན་ཚ་དྲག་ཡ་དང་། ཨ་ནི་དེ་འདྲས་ཀྱི་ད་དེང་སང་ངས་ལོ་འགའ་ཤས་སྔོན་ལ་མཐོང་སོང་། ད་ག་ནས་བཟོས་ཡིན་ན་ཕལ་ཆེར་ནུབ་ཕྱོགས་རྒྱལ་ཁབ་དེ་འདྲས་ནས་བཟོས་ཡོད་ས་རེད། ཆོས་ཚོགས་དེ་འདྲས་ཀྱི་ཨ་ནི་གཅིག་དེ་འདྲས་ཀྱི་སྔགས་བགྲང་ནས་འོད་དཔག་མེད་དང་སྨན་བླ་དང་སྟོན་པ་ཐུབ་པའི་དབང་པོ་གི་མཚན་སྔགས་དང་དེ་ཚོ་བགྲངས་ནས་སྨན་པས་བཅོས་མ་ཐུབ་པའི་ན་ཚ་ཀེན་སར་དེ་འདྲས་ཨ་ནི་གཅིག་སངས་དྲག་འགྲོ་ཟེར་ཡ་དང་། ལོ་འགའ་ཤས་ཀྱི་རིང་ག་ལ་གཅིག་ལོ་ལྔ་དྲུག་བདུན་བརྒྱད་ཀྱི་རིང་ག་ལ་ཚེ་རིང་དུ་འགྲོ་ཟེར་ཡ་དང་། དེ་འདྲའི་གི་གྲུབ་དོན་དེ་འདྲའི་མང་པོ་ཡང་ཞིབ་འཇུག་བྱས་གྲངས་ཀ་བརྩིས་ནས་དེབ་དེ་འདྲའི་མཐོང་སོང་། བྱས་ཙང་དེ་འདྲའི་རེད། འདི་ག་རེ་ལབ་དགོས་རེད་ཟེར་ན། གཅིག་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཏེ་དེ་འདྲའི་གི་ཐག་རིང་པོ་གི་བསམ་བློ་མ་བཏང་བ་ཡིན་ན། ཨ་ནི་སངས་རྒྱས་ཆོས་དགེ་འདུན་དེ་འདྲའི་གང་ཡང་རུང་བ་གཅིག་ལ་སྐྱབས་འགྲོ་བྱས་པ་ཡིན་ན་ཡང་སྐྱབས་ཐུབ་ཀྱི་རེད། བྱས་ཙང་དེ་འདྲའི་གི་དེ་གི་ད་སྡེ་ཚན་འདི་གི་ཁོངས་ནས་ད་སངས་རྒྱས་ཀྱི་ད་ལྟ་གསུང་མདོ་ཡི་ནང་ལ་གཅིག་ག་རེ་ཟེར། གཅིག་སོ་སོ་ནད་ན་ཚ་ལ་ཕན་པའི་ཆེད་དུ་སྨན་བླ་ཟེར་ཡ་འདྲ་པོ། ཨ་ནི་གཅིག་དུས་ཚོད་མ་ཡིན་པ་དུས་མ་རན་པའི་ངང་ནས་འཆི་བའི་དུས་མིན་འཆི་བའི་འཇིགས་པ་ལས་ཐར་ཡ་གི་ཆེད་དུ་ཨ་ནི་ཚེ་དཔག་མེད་ཀྱི་གཟུངས་སྔགས་འདོན་ཟེར་ཡ་དང་། གཅིག་བྱ་བ་ལམ་འགྲོ་འགྲོ་ཡ་གི་ཆེད་དུ་སྒྲོལ་མའི་གཟུངས་སྔགས་འདོན། སྒྲོལ་མ་ལ་སྐྱབས་སུ་བཅོལ་ན་ཡོང་གི་རེད་ཟེར་ཡ་དང་། འོ་དེ་འདྲའི་གི་སྐད་ཆ་དེ་ཚོ་ཚང་མ་ད་ད་ལྟ་སྐད་ཆ་འདི་ནས་ཡོང་གི་ཡོད་རེད། སོ་སོ་གི་དོན་དག་དེ་འདྲའི་གཅིག་རེ་རེ་བྱེ་བྲག་པ་རེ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 ་སྒྲུབ་ཡ་ལ་དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་བ་བྱས་ནས་ག་ས་སྐྱབས་སུ་མ་འགྲོ་ཟེར་ན་འགྲིག་གི་མ་རེད། ཨ་ནི་གཅིག་དཀོན་མཆོག་གང་ཡང་རུང་བ་གཅིག་ལ་སྐྱབས་འགྲོ་བྱས་པ་ཡིན་ན་ཡང་ཨ་ནི་སོ་སོ་གི་འདོད་དོན་འགྲུབ་ཐུབ་ཀྱི་རེད་ཟེར་ཡ་སྐད་ཆ་དེ་ནས་ཡོང་གི་ཡོད་རེད། དེ་གཅིག་བྱས། ད་དུས་ཚོད་དེ་ག་རུ་འགྲོ་སོང་། ད་དེ་ཡི་རྗེས་ལ་དེ་སྐྱབས་སུ་ཡོད་པའི་རྒྱུ་མཚན་ཟེར་ཡ་དེ་ལ་སྡེ་ཚན་བཞི་ཡོད་རེད། ད་དང་པོ་འདི་ཞུ་མི་དགོས་པ་བྱས། ད་དེ་རིང་འདི་ཡི་འོག་ནས་ངས་སངས་རྒྱས་ཀྱི་སྐུ་སྒོམ་སྟངས་ཐོག་ལ་ངས་གཅིག་ཞུ་གི་ཡིན། ད་ད་ལྟ་ངས་སྐྱབས་འགྲོ་བྱེད་ས་གི་ཡུལ་འདི་སངས་རྒྱས་ཆོས་དགེ་འདུན་གསུམ་ཟེར་ཡ་དང་། འོ་དེ་ཨ་ནི་ཁ་སང་སྔོན་མ་དང་པོ་ངས་སྐད་ཆ་བཤད་སོང་། འཇིགས་པ་དང་དད་པ་ཟེར་ཡ་དེ། དེ་ཚོ་ཡང་གཅིག་མར་བསྡད་ནས་བསམ་བློ་བཏང་ནས་སེམས་ནང་གི་སོ་སོ་ཚོར་སྣང་ཅིག་སྐྱེ་དགོས་ཀྱི་འདུག་འཇིགས་པ་དང་ཞེད་སྣང་དང་དེ་འདྲའི་གི་ཚོར་སྣང་ཅིག་སླེབས་དགོས་ཀྱི་འདུག་དེ་ཚོར་སྣང་བསྐྲུན་དགོས་རེད། ད་ལྟ་ངས་ཨ་ནི་སངས་རྒྱས་དང་ཆོས་དང་འདི་གི་ངོ་སྤྲོད་བྱས་བཞག་པ་དང་། ཨ་ནི་དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་དགོས་ཡ། གཅིག་གཅིག་པོ་ལ་བྱེད་པ་དང་གཉིས་ཙམ་ལ་བྱེད་པ་དེ་ཙམ་གྱིས་ཨ་ནི་ཆ་ཚང་ཚང་བ་ཅིག་ཡོང་གི་མ་རེད། དཀོན་མཆོག་གསུམ་ལ་སྐྱབས་འགྲོ་བྱེད་དགོས་ཡ་དེ་ཚོ་ཁྲིད་དེ་སློབ་སྦྱོང་བྱས་ནས་སོ་སོ་གིས་ཤེས་དགོས་རེད། དེ་མ་གཏོགས་ཨ་ནི་ཞེ་པོ་ཅིག་ད་ག་ལབ་དགོས་རེད་པ། སྒོམ་བྱས་སེམས་ལ་ཚོར་སྣང་འདྲ་པོ་སླེབས་པ་དེ་འདྲ་དགོས་མ་རེད། ད་སྤྱིར་བཏང་སྐྱབས་འགྲོ་བྱེད་དུས། ད་ངས་རྗེས་ལ་སྤྱིར་བཏང་མར་བང་བསྒྲིགས་ནས་སྒོམ་སྟངས་འདྲ་བོ་ཞིག་ད་ཉི་མ་མཐའ་མ་འདྲ་བོ་ཅིག་ལ་མར་བཤད་ཆོག་གི་རེད། མཇུག་བསྡུས་ནས། དེ་ད་ལྟ་ངས་ག་རེ་ཟེར་ན། སངས་རྒྱས་བདག་ཅག་གི་སྟོན་པའི་སྐུ་འདྲ་བོ་ཅིག་སྒོམ་སྟངས་འདྲ་བོ་ཅིག་བཤད་པ་ཡིན་ན། དཔེར་ན་ཞོགས་ཀས་ཡར་སྔ་པོ་ཡར་ལངས་ཚར་དུས། ཨ་ནི། ཁ་སང་སྔོན་མ་ལབ་ནང་བཞིན་རེད། ཅིག་ཁྲུས་མ་རྒྱག་པ་དང་དེ་འདྲ་བྱས་ན་ཏོག་ཙམ་མི་ཉོབ་ཏོ་ཆགས་བསྡད་ཀྱི་ཡོད་ར། ཁྲུས་རྒྱབ་པ་དང་། ཨ་ནི་ཅིག་སོ་སོ་ག་རེ་བྱེད་དགོས་ན་འོ་དེ་འདྲའི་འདྲ་བོ་ཅིག་ཚར་སོང་ན། ལུས་རྩལ་འདྲ་བོ་དང་དེ་འདྲ་ག་རེ་ཚར་སོང་ན། ཨ་ནི་ཅིག་མར་ལྷོད་ལྷོད་ཅིག་བསྡད་ནས་དང་པོ་ཅིག་ཕྱི་ལོགས་ནས་སྐད་འདྲ་མི་འདྲ་གོ་བསྡད་ན་དཀའ་ལས་ཁག་པོ་ཡོད་རེད། དེ་འདྲའི་བསམ་བློ་བཏང་ཡ་དེ་ལ་གནོད་པ་བྱེད་མཁན་སྡུག་ཤོས་དེ་སྐད་གོ་ཡ་དེ་རེད་ལབ་ཡོད་རེད། དེ་ནི་དེ་འདྲའི་མ་གོ་བ་ཅིག་བྱེད། དེ་འདྲའི་ཅིག་མར་ལྷོད་ལྷོད་ཅིག་བསྡད་ཚར་དུས་དཔེ་ཤུགས་བསྒྲིམས་ནས་ཅིག་མཁྲེགས་པོ་བྱས་ནས་བསྡད་རྒྱུ་ཡོད་མ་རེད། མར་ལྷོད་ལྷོད་བྱས་ནས་བསྡད་ཚར་དུས་ཨ་ནི་སོ་སོ་གི་མདུན་ལ་ཨ་ནི་བཞུགས་ཁྲི་གཅིག་གི་སྒང་ལ་ཨ་ནི་བདག་ཅག་སྟོན་པའི་སྐུ་འདྲ་བོ་ཅིག་བསམ་བློ་བཏང་ན། ད་དེ་བཏང་ས་གི་ཚད་འདྲ་བོ་དེ་ག་འདྲ་ཅིག་དགོས་རེད་ལབ་ན། མཐོ་ལོས་དེ་སོ་སོ་མིག་མཚམས་ཟེར་གི་རེད་ད་འདི་ལ། དེ་ནས་ཕར་ཕྱིན་ན་ཁ་ཐུག་ཕར་བྱས་ནས་དེ་ནས་ཡར་བཞུགས་ཁྲི་དེ་ཡོད་ན་འགྲིག་གི་རེད། བཞུགས་ཁྲི་གི་མཐོ་ལོས་དེ་འདི་འདྲའི་འདྲ་བོ་ཅིག་བྱས། ད་མཐོ་ལོས་འདི་འདྲའི་བྱེད་ཡ་འདི་ལ་གནད་འགག་ཡོད་རེད། མཐོ་དྲགས་ན་སེམས་འདི་ཕྱི་ལོགས་ག་བ་ག་ས་འགྲོ་ཡ་གི་ཉེན་ཁ་ཡོད་རེད་ལབ་རེད། དམའ་དྲགས་ན་ཡང་སེམས་འདི་ཉོབ་ཏོ་ཆགས་ཡོང་གི་རེད། ད་བྱིང་བ་དང་རྒོད་པ་ཟེར་འདི་འདྲ་ཐ་སྙད་བྱེད་ཀྱི་རེད། སེམས་འདི་གང་ལྟར་མ་ལྟར་ཉོབ་ཏོ་ཆགས་ཡོང་གི་རེད། བསམ་བློ་ཡག་པོ་བཏང་མ་ཐུབ་ཡ་དེ་འདྲ་ཡོང་གི་རེད། བྱས་ཙང་འདི་ཡིན་དུས་མཐོ་ལོས་དེ་འདྲས་ཅིག་བྱས། ཕར་ཚུར་ཐག་རིང་ཐུང་འདི་སོ་སོ་ལས་ཕར་ཅིག་སོ་སོ་གི་ད་གཟུགས་པོ་གི་ཚད་དེ་ཆ་ཚང་འདྲ། ཡང་མིན་སོ་སོ་དཔེར་ན་ང་ཚོ་ཕྱག་འཚལ་དུས་ལག་པ་འདུག་སེ་བརྐྱང་གི་རེད་བ། འོ་འདུག་བྱེད་དུས་ལག་པ་དེ་ཕ་གི་ཨ་ནི་ཅིག་བཞུགས་ཁྲི་ལ་ཐུག་བསྡད་པ་འདྲ་བོ་ཞིག་དེ་འདྲས་ཅིག་བྱས། ཨ་ནི་ཅིག་བཞུགས་ཁྲི་དང་བཞུགས་ཁྲིའི་སྟེང་དུ་བདག་ཅག་གི་སྟོན་པ། ད་དེ་ཚོ་སོ་སོ་གི་ནང་ལ་ཞལ་ཐང་འདྲ་པོ་ཡོད་ན་འདྲ། སྐུ་དེ་འདྲའི་ཅིག་བྱོན་ལེགས་པོ་དེ་འདྲ་ཡོད་ན་དེ་ཚོ་ལ་ཡག་པོ་ཅིག་ལྟ་བྱས་བསམ་བཏང་ན་ཡག་པོ་ཡོད། ད་དེང་སང་སོ་སོ་ཁ་པར་དང་ད་དེ་ཚོ་ཚང་མ་ནང་ལོགས་ལ་སྐུ་པར་དེ་འདྲ་མང་པོ་མཇལ་ཡ་འདུག་དེ་འདྲ་ལ་ཡག་པོ་ཅིག་ལྟ་བྱས་དང་པོ། ཁོ་རང་གི་དབྱིབས་དང་ཁ་དོག་དེ་ཚོ་ག་འདྲའི་ཅིག་འདུག་ཡག་པོ་ལྟ་བྱས་ཅིག་བསམ་བློ་བཏང་། ད་བསམ་བློ་བཏང་དུས་དཔེར་ན་སོ་སོ་ཞལ་ཐང་འདྲ་ཅིག་ལ་ལྟ་བྱས་ཐང་ཀ་འདྲ་བོ་ཅིག་ལ་ལྟ་བྱས་བསམ་བློ་བཏང་བ་ཡིན་ན། ཕ་གི་བསམ་བློ་བཏང་དུས་ཁོ་ལེབ་ལེབ་ཐང་ཀ་འདྲ་བོ་ཅིག་དེ་འདྲའི་གི་འཆར་ཡ་ཉེན་ཁ་ཡོད། དེ་འདྲའི་མང་པོ་འཆར་ཡོང་གི་རེད། འོ་དེ་འཆར་བཅུག་རྒྱུ་ཡོད་མ་རེད། ཡང་སོ་སོ་གི་སྐུ་འདྲ་དེ་འདྲ་ལ་ལྟ་བྱས་བསམ་བློ་བཏང་བ་ཡིན་ན་ཡང་ཕ་གི་ཟངས་དང་རག་དང་དེ་འདྲའི་གི་སྐུ་རྡོག་རྡོག་འདྲ་བོ་དེ་འདྲའི་འཆར་ཡ་ཉེན་ཁ་ཡོད་རེད། དེ་འདྲའི་འཆར་བཅུག་རྒྱུ་ཡོད་མ་རེད། ཁོ་རང་ཕ་གི་ཅིག་སངས་རྒྱས་ཀྱི་སྐུ་དཔེར་ན་ང་ཚོ་ཅིག་མི་གསོན་པོ་ཅིག་ཡོད་པ་ནང་བཞིན་དེ་འདྲའི་ཡོད་དེ་ངེས་ཅིག་བྱེད། སྐུ་དེ་ཅིག་སྐུ་གཟུགས་དེ་ང་རང་ཚོའི་མི་ཡི་གཟུགས་པོ་ནང་བཞིན་ཤ་དང་ཁྲག་དང་རུས་ཁོག་དང་དེ་འདྲའི་ཡོད་དེ་ངེས་དེ་མ་རེད། དཔེ་དེ་འོད་ཀྱི་རང་བཞིན་འཇའ་ཚོན་འདྲ་བོ་ཅིག་གནམ་ལ་ཤར་དེ་ངེས་ཀྱི་འཇའ་ཚོན་འདྲ་བོ་ཅིག་ཡང་མིན་ན་དེང་སང་གློག་ལ་ཅིག་རི་མོ་དང་ག་ལབ་དགོས་རེད། ད་དེ་འདྲའི་མི་དང་སེམས་ཅན་དང་ཁང་པ་དང་དེ་འདྲ་མང་པོ་གློག་གི་དེ་འདྲའི་ད་དེ་འདྲའི་སྙིང་རྗེ་མོ་དེ་འདྲ་བཟོས་ནས་དེང་སང་ལྟ་ཡ་མང་པོ་འདུག་འོ་དེ་འདྲའི་གློག་གི་རང་བཞིན་འདྲ་བོ། འོད་ཀྱི་ད་གཙོ་བོ་འོད་ཀྱི་རང་བཞིན་འདྲ་བོ་ཅིག་བསམ་བཏང་དགོས་རེད། དེ་སྐུ་དེ་ཡང་ཏོག་ཙམ་ལྗིད་ཁོག་ཡོད་པ་འདྲ་བོ་ཅིག་བསམ་བློ་བཏང་བ་ཡིན་ན་སེམས་དེ་ག་བ་ག་ས་མ་འགྲོ་ཡ་ལ་ཏོག་ཙམ་ཕན་གྱི་རེད་ཟེར་ནས། འོ་དེ་འདྲའི་ཞིག་ནས་གསུངས་ཡོད་རེད། བྱས་ཙང་ད་གིན་ངས་ད་དེ་ཚོ་སྐད་ཆ་མ་དུས་ཚོད་ཐུང་ཐུང་ནང་ལོགས་མར་མདོར་བསྡུས་ཤིག་ནས་བཤད་ཀྱི་ཡོད་པ་ཡིན་ཙང་དེ་ཚོ་རེ་རེ་ལ་རྒྱུ་མཚན་དང་དེ་འདྲའི་ད་བཤད་ཐུབ་ཡ་ཁག་མི་འདུག་དེ་ནས་ད་དེ་ཚོ་ཁྲིད་དེ་ག་རེ་རེད་ཟེར་ན། ཁོ་རང་མི་བླ་མ་ཉམས་མྱོང་ཅན་ཚོ་གིས་མར་འདུག་སྒོམ་སྟངས་གསུངས་བཞག་པ་ཅིག་དང་དེ་ཚོ་དཔེ་ཆ་ལམ་རིམ་དང་དེ་འདྲའི་དཔེ་ཆ་མང་པོ་ནང་ལ་ཡོད་བསྡད་པ་ཅིག་རེད། བྱས་ཙང་སྐུ་དེ་དེ་འདྲའི་འདྲ་བོ་ཅིག་སྒང་ལ་བདག་ཅག་གི་སྟོན་པའི་སྐུ་ཅིག་ཡོད་པ་བྱས། ད་དང་པོ་བསམ་བློ་བཏང་དུས། གསལ་བོ་ཞེ་པོ་ཅིག་ཆགས་ཡ་གི་རེ་བ་བརྒྱབ་ནས་ཤུགས་རྒྱབ་རྒྱུ་ཡོད་མ་རེད། སོ་སོ་སེམས་པ་དེ་ལྷོད་ལྷོད་བྱེད་དགོས་རེད། ཤུགས་བརྒྱབ་ན་སོ་སོ་སེམས་པ་ནང་ལོགས་ལ་ཅིག་སྲོག་རླུང་འདྲ་བོ་དང་དེ་འདྲའི་ཡོང་ཡ་ཉེན་ཁ་ཡང་ཡོད་རེད། དེ་འདྲའི་ཤུགས་བརྒྱབ་ན་གསལ་བོ་མེད་པ་ཆགས་འགྲོ་གི་རེད། ཁོ་རང་གཅིག་འོད་ཀྱི་རང་བཞིན་འདྲ་བོ་ཅིག་ཕར་བསམ་བློ་བཏང་བཞག་ན་ཕན་གྱི་རེད། ཨ་ནི་ད་གིན་སེམས་ཕྱི་ལོགས་ག་བ་ག་ས་མ་འགྲོ་ཡ་ལ་དེ་སྐུ་ལྗིད་ཁོག་ཡོད་པ་འདྲ་བོ་ཅིག་བསམ་བློ་བཏང་བཞག་ན་ཕན་གྱི་རེད། མ་གཏོགས་གཅིག་གིས་ཅིག་གསལ་པོ་ཆགས་ཡ་གི་ཆེད་དུ་འབད་བརྩོན་ཞེ་དྲག་བྱེད་རྒྱུ་ཡོད་མ་རེད། སེམས་པ་དེ་བ་ལྷོད་ལྷོད་བྱས་ནས་བསམ་བློ་བཏང་། ད་ང་ཚོ་དེ་དུས་ཚོད་རྫོགས་འགྲོ་གི་འདུག་བྱས་ཙང་ཡིན་དུས་ངས་ད་རིང་བསམ་བློ་བཏང་སྟངས་འདྲ་བོ་དེ་ཆ་ཚང་ཅིག་ཕར་བཤད་ནས་ཁྱེད་རང་ཚོ་བསམ་བློ་བཏང་། ཁ་སང་སྔོན་མ་གི་ཆོས་ཐུན་འདི་དང་དེ་རིང་འདི་གཉིས་ཀ་ལ་ཁྱེད་རང་ཚོ་དྲི་བ་བཏང་ཡང་དུས་ཚོད་བྱུང་མ་སོང་། ད་རྗེས་ལ་དྲི་བ་བཏང་ཡང་དུས་ཚོད་མང་ཙམ་ཞིག་ཡོང་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། བྱས་ཙང་ད་སྐུ་འདི་བྱས་ཙང་བསམ་བློ་བཏང་དུས་ཐོ་ལོས་དེ་ཚོ་བྱས། བྱས་ཙང་སྐུ་འདི་དང་པོ་གཅིག་སོ་སོ་གི་སྐུ་བཟོ་ལྟ་ཡག་པོ་ཡོད་དེ་ཉིད་ཀྱི་གཅིག་ལ་ལྟ་ན་ཡག་པོ་ཡོད། པར་དང་དེ་འདྲའི་ཡོད་པ་གཅིག་ལ་དེ་འདྲའི་གཅིག་མདུན་ལ་བསམ་བློ་བཏང་ནས། ཨ་ནི་ཁ་སང་ལབ་པ་ནང་བཞིན་སོ་སོ་ལ་འཇིགས་པ་དང་དད་པ་དང་དེ་ཚོ་ཡར་ཅིག་སྐྱེ་ཡག་གི་ཨ་ནི་གཅིག་བསམ་བློ་འདྲ་བོ་གཅིག་བཏང་། སྐུ་འདི་ལ་གཅིག་འོད་ཀྱི་རང་བཞིན་ཡིན་བསྡད་པ། སྐུ་འདི་ལ་ཕར་འོད་ཟེར་འཕྲོ་བསྡད་པ། ཨ་ནི་གཅིག་ཁ་མ་གྲགས་འདི་དེ་འདྲ་འདྲ་བོ་མ་ཡིན་པ། ཁོ་རང་གིས་མར་གཅིག་ཆོས་གསུང་བཞིན་པ་འདྲ་བོ། འོ་ཆོས་དེ་ཚོ་སོ་སོ་གོ་གི་ཡོད་པ་འདྲ་བོ། འོ་དེ་འདྲའི་ཅིག་བསམ་བློ་བཏང་དགོས། དེ་འདྲའི་ཅིག་བསམ་བློ་བཏང་ཡག་གི་གོམས་གཤིས་དེ་ཆགས་པ་ཡིན་ན། ཉི་མ་རེ་རེ་བཞིན་དུ་བསམ་བློ་བཏང་བསྡད་པ་ཡིན་ན། ཨ་ནི་ང་རང་ཚོ་གོམས་གཤིས་འདྲ་བོ་ཅིག་ཏོག་ཙམ་བྱུང་ན། ཨ་ནི་རྗེས་མ་ཅིག་དཔེར་ན་ང་ཚོ་ཆོས་བྱེད་མཁན་ཅིག་དང་ཆོས་ལ་ཡིད་ཆེས་ཡོད་མཁན་ཅིག་གིས་རྗེས་མ་སོ་སོ་ལ་གནས་ཚུལ་སྡུག་ག་དང་ཞེད་སྣང་ཚ་བ་དང་ག་རེ་བྱུང་ན། ཁོ་ལམ་སང་ཆོས་ལ་རེ་བ་རྒྱག་ཡ་ཅིག་ད་ང་ཚོ་སེམས་ནང་འདི་ཡོད་ར་གོམས་གཤིས་འདི། བྱས་ཙང་འདི་ཡིན་དུས་སོ་སོ་ལ་བྱས་ཙང་གནས་ཚུལ་སྡུག་ག་དེ་འདྲ་ཡོང་བའི་སྐབས་ལ་ཁོ་འདི་ཉི་མ་རྟག་པར་རྟག་པར་བསམ་བློ་དུས་ཚོད་ཐུང་ཐུང་ཅིག་མ་གཏོགས་མ་བྱུང་ན་ཡང་བསམ་བློ་ཞིག་བཏང་བསྡད་ན། སོ་སོ་ལ་ཅིག་གནས་ཚུལ་སྡུག་ག་དེ་འདྲ་ཡོང་བའི་སྐབས་ལ་འདི་དྲན་ཡོང་གི་རེད། འདི་དྲན་པ་ཙམ་གྱིས་ཨ་ནི་དེ་ད་བསོད་ནམས་རླབས་ཆེན་བསགས་ཀྱི་ཡོད་རེད། དེ་ཚོ་གི་བསོད་ནམས་འདྲ་བོ་དེ་ཚོ་ག་འདྲས་བསགས་ཀྱི་ཡོད་མེད་དེ་ད་ངས་རྗེས་ལ་མར་བཤད་ཀྱི་ཡིན། ཆོས་ཐུན་རྗེས་མ་འདྲ་བ་ཅིག་ལ་བཤད་ཀྱི་ཡིན། ད་ད་ལྟ་ཁྱེད་རང་ཚོ་ཅིག་སྐུ་དེ་བསམ་བློ་བཏང་སྟངས་དེ་ཁྱེད་རང་ཚོ་ཅིག་ཉན། ག་རེ་ཟེར་ན་དཔེར་ན་ཐོ་ལོས་དེ་སོ་སོ་དམིགས་མཚམས་ཀྱི་སེམས་ནས་ཕར་བཞུགས་ཁྲི་དེ་ཡོད་པ་བྱས། ཨ་ནི་འདི་ཕར་སོ་ཐག་རིང་ཐུང་འདི་སོ་སོ་བསྡད་ས་ནས་ཕར་ཕ་གིའི་བར་དུ་སོ་སོ་ཕར་ཉལ་ནས་བརྐྱངས་ཕྱག་འདྲ་བོ་ཅིག་འཚལ་ན་སོ་སོ་ལག་པ་གི་ཕ་གིར་སླེབས་ས་གི་ས་ཆ་འདྲ་བོ་ཅིག་གང་ལྟར་མ་ལྟར་སོ་སོ་གཟུགས་པོ་གི་ཚད་ཆ་ཚང་འདྲ་བོ་ཅིག་བྱས། ཨ་ནི་འོ་ད་འདི་གི་བསམ་བློ་བཏང་དུས་འདི་གི་མདུན་འདི་ལ་ཅ་ལག་ཁྲ་ཁྲ་བ་ཁྲ་མང་པོ་ཡོད་ན་དཀའ་ལས་ཁག་པ་ཡོད་རེད། བྱས་ཙང་དེ་འདྲས་མེད་པ་བྱས། མིག་འདི་རྦད་བཙུམ་ནས་འདི་འདྲས་བྱེད་ཡ་དང་མིག་རྦད་ལྟ་ནས་འདི་འདྲས་བྱས་ནས་བསམ་བཏང་ན་ཡང་དེ་འགྲིག་གི་མ་རེད། མིག་སྣ་རྩེ་ལ་ཕབ་པ་ཟེར་ལབ་ཀྱི་ར། མིག་མ་དེ་འདྲ་ལྷོད་ལྷོད་འདྲ་ཅིག་བྱས། མིག་དེ་རྦད་ནག་ཁུང་མ་ཆགས་པ་བྱས། ཏོག་ཙམ་འོད་འདྲ་བོ་ཅིག་ཡོད་པ། ཕྱི་ལོགས་ཀྱི་དེ་གསལ་པོ་མ་མཐོང་བ། འོ་དེ་འདྲའི་ཅིག་གི་གནས་སྐབས་ལ་བསམ་བློ་བཏང་ཡག་གསུང་གི་ཡོད་རེད། བྱས་ཙང་དེ་འདྲ་བྱས་ནས་སྐུ་གཅིག་དེ་འདྲའི་འདྲ་བོ་ཅིག་བསམ་བློ་བཏང་། སྐུ་དེ་ཡང་འོ་འོད་ཀྱི་རང་བཞིན་ཡིན་པ། ང་ཚོ་ཅིག་ཤ་དང་ཁྲག་དང་དེ་འདྲའི་གི་དེ་མ་ཡིན་པ། ང་རང་ཚོ་གཟུགས་པོ་ནང་བཞིན་མ་ཡིན་པ་འོད་ཀྱི་རང་བཞིན་ཡིན་པ། ཅིག་བྱས་འདི་ཡང་ལྗིད་ཁོག་ཡོད་དེ་ངས་ཅིག་བསམ་བློ་བཏང་། འདི་དང་པོ་བསམ་བློ་བཏང་དུས་གསལ་པོ་ཡོང་ཡ་ལ། ཨུ་ཚུགས་བརྒྱབ་ནས་འབད་བརྩོན་མ་བྱེད། འདི་གསལ་པོ་ག་ལེ་ག་ལེ་ཡོང་གི་རེད། གོམས་གཤིས་ཐེབས་ན་ལས་སླ་དུ་སླ་དུ་འགྲོ་གི་རེད། བྱས་ཙང་དེ་འདྲའི་གི་བསམ་བློ་ཞིག་བཏང་ནས་ད། བྱས་ཙང་སྐྱབས་འགྲོ་རྒྱ་ཆེན་པོ་དང་གཏིང་ཟབ་པོ་ཞིག་མ་བྱུང་བ་ཡིན་ན་ཡང་། དེ་འདྲའི་ཅིག་སེམས་ལ་ཅིག་ཤར་ཐུབ་བྱས། ཨ་ནི། ད་ང་ཚོ་སྤྱིར་བཏང་སངས་རྒྱས་ཟེར་མཁན་དེ་ང་ཚོ་རྩ་ཆེན་པོ་བརྩི། དད་པ་ཅིག་རང་བཞིན་གྱིས་ཡོད་པ་ར། དེ་འདྲའི་གི་དད་པ་ཅིག་སྐྱེ་ཡ་ཅིག་བྱུང་བ་ཡིན་ན་ཡང་། གྲུབ་འབྲས་ཆེན་པོ་རེད། དེ་གྲུབ་འབྲས་ཆུང་ཆུང་མ་རེད། བྱས་ཙང་ད་དེ་རིང་དང་ཁ་སང་སྔོན་མ་གཉིས་ཀ་ལ་ང་ཚོ་དྲི་བ་དྲིས་ལན་དེ་འདྲའི་དུས་ཚོད་བྱུང་མ་སོང་། དེ་རིང་ཡིན་ན་ཁྱེད་རང་ཚོ་ད་ཉི་མ་གཉིས་ཀ་སོ་སོའི་ལས་ཀ་དེ་ཚོ་ལས་བྱས་ད་དགོང་དག་དེ་ཕེབས་དགོས་པ་རེད། དཀའ་ལས་ཁག་པོ་ཡོད་རེད། ངས་མགྱོགས་ཙམ་ཅིག་གྲོལ་དགོས་དྲན་སོང་སྟེ་ད་དུས་ཚོད་འདི་འདྲ་ཏག་ཏག་རེ་ཅིག་ཆགས་སོང་། འོ་དེ་འདྲ་ཡིན། ཐུགས་རྗེ་ཆེ། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར། སྐྱེས་པ་ཉམས་པ་མེད་པ་དང་། གོང་ནས་གོང་དུ་འཕེལ་བར་ཤོག།